སློབ་གཉེར་བ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་སློབ་ཚན་དབུ་འཛུགས་ཞུ་བ་ཡིན། ད་ཁ་སང་ང་ཚོ་ག་རེ་ཕྱིན་པ་ཟེར་ན། ཕ་གི་ནང་ལ་མཛད་རྣམ་ལེའུ་དྲུག་པ། རྒྱ་མི་གུང་ཁྲན་ནང་ཟེར་དེ་ངས་མདོར་བསྡུས་བྱས་ནས་ལབ་ཡོད་རེད། ད་ཁྱེད་རང་ཚོ་རྒྱས་པོ་མཁྱེན་འདོད་ཡོད། རྒྱས་པོ་བྱས་ནས་མཁྱེན་འདོད་ཡོད་པ་ཡིན་ན་ཀློག་དེབ་ཀློག་རོགས་གནང་ཞུ་ཡོད་ངས། ད་དེ་རིང་ང་ཚོ་ག་རེ་འདྲ་ལབ་པ་ཡིན་ན། མཛད་རྣམ་ལེའུ་བདུན་པ། བཙན་གནོན་དང་བློ་ཕམ། ཤོག་གྲངས་བརྩིས་པ་ཡིན་ན་193་བྱས། སློབ་ཚན་21་པ་དེ་བྱས། བྱས་ཙང་ལེའུ་བརྩིས་པ་ཡིན་ན་མཛད་རྣམ་ལེའུ་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་རིན་པོ་ཆེ་ལེའུ་བདུན་པ་དེ་བཙན་གནོན་དང་བློ་ཕམ། ད་རྒྱ་གར་རྒྱ་ནག་གིས་དངོས་སུ་བཙན་གནོན་བྱས་ནས། བཙན་འཛུལ་བྱས་པའི་རྗེས་ལ་བཙན་གནོན་བྱས། བཙན་གནོན་མནར་གཅོད་བཏང་ནས་བཙན་གནོན་དང་བློ་ཕམ། རྒྱ་ནག་གིས་བཙན་གནོན་བཏང་བ་དང་ཆབས་ཅིག་ཏུ་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ། བློ་ཕམ་ཟེར་དུས་སྒང་ལ་ཐུགས་ཕམ་ཟེར་ལ། ང་རང་ཚོ་མི་ཕལ་བ་ན་བློ་ཕམ་པ་ཟེར་གི་རེད་བ། སྐྱབས་མགོན་རིན་པོ་ཆེ་ལ་ཞེ་ས་ཞུས་པ་ན་ཐུགས་ཕམ་པ་ཟེར་གི་རེད་བ། བྱས་ཙང་རྒྱ་ནག་གིས་བཙན་གནོན་བྱས་པ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བྱུང་བའི་སྐོར་དེ་ལེའུ་འདི་ནང་བཤད་ཀྱི་ཡོད་རེད། བྱས་ཙང་ལེའུ་འདིའི་ནང་ལ་ད་ལྟ་སྤྱིར་བཏང་སློབ་ཚན་ལེའུ་མང་པོ་ཡོད་པའི་ནང་ནས་ལེའུ་འདི་ཏོག་ཙམ་ཉུང་ང་གྲས་རེད། ཕལ་ཆེར་དེ་རིང་ཚར་མདོག་ཁ་པོ་རེད། ཡིན་ན་ཡང་ཚར་བའི་དབང་དུ་བཏང་སོང་ན། ཁྱེད་རང་ཚོ་ངེས་པར་དུ་ཀློག་དེབ་ཀློག་རོགས་གནང་། ངས་འདི་ནང་མདོར་བསྡུས་བྱས་ནས་ལབ་ཡོད་རེད། སྤྱིར་བཏང་གོ་བདེ་པོ་བྲིས་ཡོད་རེད། ཡིན་ན་ཡང་མཐའ་གཅིག་ཏུ་ངས་ལབ་རྒྱུ་ད་ག་མ་གཏོགས་མ་བཏང་མ་བསྡད་རོགས་གནང་། ཡང་ཁ་ཤས་དེ་ག་བ་ག་ངས་ག་ས་འདི་ཀློག་དེབ་ཀློག་ཡ་ཕར་བཞག་ནས་ངས་ལབ་རྒྱུ་དེ་ཡང་མ་བཏང་དེ་འདྲ་ཡོང་གི་རེད་བ། དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་གནང་ཟེར་ལབ་གི། ད་དེ་རིང་ང་ཚོ་ག་རེ་འགྲོ་ཟེར་ལབ་པ་ཡིན་ན། བཙན་གནོན་དང་བློ་ཕམ་ཟེར་ལེའུ་མཛད་རྣམ་ལེའུ་བདུན་པ། བཙན་གནོན་དང་བློ་ཕམ། བཙན་གནོན་ཟེར་ན་རྒྱ་ནག་གིས་བཙན་གནོན་བཏང་ནས། བཙན་གནོན་བཏང་བའི་ཉེར་ལེན་ལ་བརྟེན་ནས། བཙན་གནོན་དང་རྒྱུ་མཚན་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བྱུང་བ། འོ་དེ་སྐོར་བཤད་ཡ་རེད། ད་དང་པོ་དེ་གང་འདུག་བ། དང་པོ་དེ་འདི་འདུག་གོང་ས་མཆོག་ལོ་གཅིག་གི་རྗེས་སུ་བོད་དུ། ལོ་གཅིག་གི་རྗེས་རྒྱ་ནག་བོད་དུ་ཕེབས་ཞོར་ལ་འཁྲུངས་ཡུལ་སྟག་འཚེར་དུ་ཁྱུག་ཙམ་ཕེབས་སྐབས་མི་མང་རྣམས་སུ་དངོས་སུ་བརྗོད་མི་ནུས་ཀྱང་། མི་མང་རྣམས་དངོས་སུ་བརྗོད་མ་ནུས་ཀྱང་རྒྱ་མི་གུང་ཁྲན་སྡུག་བསྔལ་གྱི་རྒྱ་མི་གུང་ཁྲན་འོག་སྡུག་བསྔལ་གྱི་རྒྱ་མི་གུང་ཁྲན་འོག་ཆེ་རྒྱ་མི་གུང་ཁྲན་འོག་སྡུག་བསྔལ་གྱིས་མནར་བཞིན་པ་མཁྱེན་རྟོགས་ཐུབ་པ་བྱུང་། སྐྱབས་མགོན་རིན་པོ་ཆེ་54་ལོ་ལ་རྒྱ་ནག་ལ་ཕེབས། ལོ་གཅིག་མན་ཙམ་བཞུགས། དེ་ནས་ཡར་ལོག་ཕེབས་འོང་བའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཁོང་རང་གི་འཁྲུངས་ཡུལ་སྟག་འཚེར་ལུང་པའི་ནང་ལ་ཁྱུག་ཙམ་ཕེབས་པ་རེད་ལབ་རེད། སྟག་འཚེར་ལུང་པའི་ནང་ལ་ཕེབས་པའི་སྐབས་ལ་སྟག་འཚེར་ལུང་པ་ཚོས། སྟག་འཚེར་ལུང་པ་ཡོད་པའི་མི་མང་ཚོ་མཇལ་འཕྲད་ཞུས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་མི་མང་དེ་ཚོ་ལ་ཁྱེད་རང་ཚོ་སྐྱིད་པོ་འདུག་པས་ཟེར་བའི་སྐབས་ལ། སྐྱིད་པོ་འདུག་ཟེར་བའི་སྐབས་ལ་གུང་ཁྲན་ཏང་གིས་ཏག་ཏག་བཟོ་ཏག་ཏག་བཟོ་བཞིན་ཡོད་རེད། ཁྱེད་རང་སྐྱབས་མགོན་རིན་པོ་ཏཱ་ལའི་བླ་མ་གིས་སྐྱིད་པོ་འདུག་སྐད་ཆ་དྲིས་བྱུང་སོང་ན། གུང་ཁྲན་ཏང་གི་འོག་ལ་སྐྱིད་པོ་འདུག་ལབ་དགོས་རེད་དེ་བཙན་གནོན་ལབ་བཞིན་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས། དེའི་གཡས་གཡོན་ལ་རྒྱ་ནག་མང་པོ་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་ཁྱེད་རང་ཚོ་སྐྱིད་པོ་འདུག་ལབ་པའི་དྲིས་པའི་སྐབས་ལ། སྟག་འཚེར་མི་མང་ཚོར་དྲིས་པའི་སྐབས་ལ། མིག་ནས་མིག་ཆུ་ཧྲབ་ཧྲབ་ཧྲབ་མིག་ཆུ་བཏང་གི་བཏང་གི་ལ་སྐྱིད་པོ་འདུག་ཟེར་ལབ་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ག་རེ་ཡོད་ཟེར་ལབ་པ་ཡིན་ན། མིག་ཆུ་བཏང་བ་ཁོ་རང་ལ་ག་རེ་མཁྱེན་དགོས་ཟེར་ན། སེམས་ནང་ལ་སྡུག་བསྔལ་ཆེན་པོ་ཡོད་པ་དེ་མཁྱེན་གྱི་ཡོད་རེད་ཟེར་ལ། ཡིན་ན་ཁ་ནས་བརྗོད་འདུག་གི་མ་རེད་ལབ་རེད། རེད་བ། དཔེར་ན་ང་ཚོ་བོད་མི་ཚོས་རང་དབང་ཡོད་མ་རེད་ཟེར་བ། ཁ་ནས་མེ་འབར་ཀྱང་། ཁོག་པའི་ནང་ལ་མེ་འབར་ཀྱང་ཁ་ནས་དུ་བ་ཐོན་ཡག་གི་དབང་ཆ་ཡོད་མ་རེད་ཟེར་བ་དེ་འདྲ་ཡོད་རེད་བ། བྱས་སྟག་འཚེར་མི་མང་ཚོ་ལ་རྒྱ་ནག་གི་གང་བྱས་ཅི་ཏཱ་ལའི་བླ་མ་ལ་སོགས་པ་བོད་ཀྱི་སྐད་ཆ་དྲིས་སོང་ན། རྒྱ་ནག་གུང་ཁྲན་འོག་ལ་སྐྱིད་པོ་ཡོད་ལབ་དགོས་རེད། ད་སྔོན་ནས་ལབ་བཞག་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་གིས་སྟག་འཚེར་མི་མང་ཚོ་ལ་སྐད་ཆ་དྲིས་པའི་སྐབས་ལ། སྐྱིད་པོ་འདུག་ཟེར་ལབ་པ་ཙམ་མ་གཏོགས་མིག་ནང་ནས་མིག་ཆུ་ཧྲབ་ཧྲབ་ཧྲབ་བཏང་གི་འདུག་རྒྱུ་མཚན་དེ་ལ་བརྟེན་ནས་དེ་འདུག་དངོས་སུ་བརྗོད་མི་ནུས་ཀྱང་རྒྱ་མི་གུང་ཁྲན་འོག་སྡུག་བསྔལ་གྱིས་མནར་བཞིན་པ་མཁྱེན་རྟོགས་བྱུང་། སྐྱབས་མགོན་རིན་པོ་ཆེ་དངོས་སུ་མཁྱེན་པ་རེད་ཟེར་ལབ་རེད། འོ་དེ་དང་པོ་དེ་རེད། ད་དེ་ཤུགས་དེ་ལ་འདི་ག་བར་ཡོད་ཟེར་ལབ་ན། ཤོག་གྲངས་93་གྱི་དུམ་མཚམས་དང་པོ་དེ་ནང་ལ་ཡོད་རེད། དུམ་མཚམས་དང་པོ་ནང་ལ་ཡོད་རེད། ཤོག་གྲངས་193་གྱི་དུམ་མཚམས་དང་པོ་ནས་ཁྱེད་རང་ཀློག་པ་ཡིན་ན་དེ་ཚང་མ་འདི་ནང་གསལ་པོ་ཡོད་རེད། ད་དེ་ཤུགས་དེ་ཨང་ཀི་གཉིས་པ་དེ། དོན་ཚན་གཉིས་པ་དེ། གོང་ས་མཆོག་བོད་ཕྱིར་ཕེབས་སྐབས་སུ་སྔོན་ཞལ་བཞེས་གནང་བ་བཞིན་ཁམས་ཀྱི་ཡུལ་གྲུ་མང་པོ་ཞིག་ཏུ་སྣུམ་འཁོར་གྱི་འགྲོ་ལམ་ཡོད་སར་དངོས་སུ་ཕེབས་ཐུབ། ད་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་བཞུགས་པའི་ད་ཤོག་གྲངས་འདི་ལ་ཡོད་རེད། ཁྱེད་ཚོ་གཟིགས་པ་ཡིན་ན་ཤོག་གྲངས་194་ལ་ཡོད་རེད། 194་གི་དུམ་མཚམས་གསུམ་པ་དེ་ནང་ལ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལོ་གཅིག་ཙམ་པེ་ཅིང་ལ་བཞུགས་པ་རེད་བ། པེ་ཅིང་ལ་བཞུགས་པའི་སྐབས་ལ། སྐབས་དེ་དུས་སྒང་ལ་བོད་ཤར་ཕྱོགས་ནས། བོད་ཤར་ཕྱོགས་ཡུལ་གྲུ་ཁག་འཐུས་མི་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུས་ནས། སྐྱབས་མགོན་རིན་པོ་ཆེ་རྒྱ་ནག་ནས་ཡར་ལ་བོད་འགྲོ་ལ་ཕེབས་པའི་སྐབས་ལ་ང་ཚོ་ཁམས་ཀྱི་ཡུལ་ལ་ངེས་པར་དུ་ཕེབས་རོགས་གནང་ཟེར་ལ་སྐྱབས་མགོན་རིན་པོ་ཆེ་ལ་འདི་ནས་ཞུས་ཡོད་རེད་ཟེར། དཔེར་ན་ཁྱེད་རང་ཚོ་ཤོག་གྲངས་འདི་གཟིགས་དང་། ངས་ཏོག་ཙམ་ཀློག་གོ། 194་ལ་གཟིགས་དང་། ང་པེ་ཅིང་དུ་སྡོད་རིང་བོད་ཤར་ཕྱོགས་ས་གནས་ཁག་གི་འཐུས་མི་མང་པོ་ཞིག་ཡོང་སྟེ་ཟེར། ཕྲན་ཕྱིར་ལོག་སྐབས་ཟེར་ལམ་ཕྱོགས་ལ་ཁམས་ཕྱོགས་དགོན་ཡུལ་མང་པོར་བསྐྱོད་དགོས་ཡོང་བ་ནན་ཏན་བྱས་ཙང་། ཁམས་ལ་དགོན་པ་མང་པོ་ཡོད་རེད་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་ རྒྱ་ནག་ལ་ལོ་གཅིག་ཙམ་བཞུགས་པའི་སྐབས་ལ་ཁམས་ཕྱོགས་ཀྱི་ཡུལ་མི་མི་དེ་ཚོས་ག་རེ་འདུན་ཞུས་ཟེར་ན། སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་འགྲོ་བའི་སྐབས་ལ། ང་ཚོའི་ཡུལ་ལ་ངེས་པར་དུ་དགོན་པ་མང་པོ་ཡོད། དགོན་པ་མང་པོ་ཡོད། བྱས་ཙང་ཁམས་ཀྱི་ཡུལ་ལ་ཕེབས་རོགས་གནང་ཟེར་སྐྱབས་མགོན་རིན་པོ་ཆེ་འདི་མང་པོ་ཞུས་པ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་གིས་ཞལ་བཞེས་གནང་བ་རེད་ལབ་པ་རེད། སྐྱབས་མགོན་རིན་པོ་ཆེ་ཞལ་བཞེས་གནང་ནས་ཞལ་བཞེས་གནང་བ་དང་ཆབས་ཅིག་ཏུ་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ནས་བོད་ལ་ཕེབས་ཡོང་བའི་སྐབས་ལ་ཕྱི་ལོགས་སྐབས་ལ། སྣུམ་འཁོར་ལམ་ཁ་ཡོད་ས། སྣུམ་འཁོར་དང་སྣུམ་འཁོར་འགྲོ་ལམ་ཡོད་ས་དངོས་སུ་ཕེབས་འདུག་སྐྱབས་མགོན་རིན་པོ་ཆེ་སྣུམ་འཁོར་འགྲོ་ལམ་ཡོད་ས་ལ་སྐྱབས་མགོན་དངོས་སུ་ཕེབས་ཐུབ་པ་རེད། སྐབས་དེ་དུས་སྒང་ལ་རླུང་རྟ་མ་རྒྱུག་པ་ག་རེ་བྱས་ཟེར་ལབ་ན། ཆར་པ་བརྒྱབ་ནས་ལམ་ཁ་མང་པོ་ཅིག་སྔོན་མ་ལམ་ཁ་ཡག་པོ་ཡོད་ས་ལ་ཡང་ཆར་པ་གིས་ལམ་ཁ་འཕྲོ་བརླག་བཏང་ནས་སྐྱབས་མགོན་རིན་པོ་ཆེ་ཕེབས་ཐུབ་ཡོད་མ་རེད། ད་མི་མང་གི་བསོད་ནམས་དམན་པ་ཟེར་རྒྱུ་མཚན་དེ་ལ་བརྟེན་ནས་གང་ཅི་མང་པོ་ཅིག་ལམ་ཁ་སྐྱོན་ཤོར་ནས་ཕེབས་ཐུབ་ཡོད་མ་རེད། སྔོན་མ་ཕེབས་ཡག་གི་ཞལ་བཞེས་གནང་ས་གི་ལུང་པ་དེ་ཚོ་ལ། སྣུམ་འཁོར་ལམ་ཁ་ལ་སྐྱོན་ཤོར་ནས་སྐྱབས་མགོན་རིན་པོ་ཆེ་དངོས་སུ་ཕེབས་ཐུབ་ཡོད་མ་རེད། བྱས་ཙང་དེ་མིན་པ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་ག་རེ་བྱས་རེད། སྣུམ་འཁོར་འགྲོ་ལམ་ཡོད་ས་ཚང་མ་ལ་སྐྱབས་མགོན་རིན་པོ་ཆེ་ཁམས་ཀྱི་ཡུལ་སྣུམ་འཁོར་གྱི་འགྲོ་ལམ་ཡོད་ས་ཚང་མ་སྐྱབས་མགོན་རིན་པོ་ཆེ་ཁོང་དངོས་སུ་ཕེབས་པ་རེད། དེ་མིན་འགྲོ་ལམ་བདེ་པོ་མེད་སར། འགྲོ་ལམ་བདེ་པོ་མེད་ས་ལ་གོང་ས་མཆོག་གི་སྐུ་ཚབ་ཏུ་ཡོངས་འཛིན་སྐུ་གཞོན་ཁྲི་བྱང་རིན་པོ་ཆེ་དང་ཀརྨ་པ་རིན་པོ་ཆེ། སྨན་གླིང་གཅུང་སྤྲུལ་སྐུ་བཅས་ཕེབས། ད་སྐྱབས་མགོན་རིན་པོ་ཆེ་སྣུམ་འཁོར་བདེ་པོ་ཡོད་ས་ལ་སྐྱབས་མགོན་རིན་པོ་ཆེ་དངོས་སུ་ཕེབས། སྣུམ་འཁོར་འགྲོ་ལམ་བདེ་པོ་མེད་ས་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་ཏུ་ཡོངས་འཛིན་སྐུ་གཞོན་པ། ཡོངས་འཛིན་ཟེར་ན་ཧ་གོ་ཡོད། ཡོངས་འཛིན་སྐུ་གཉིས་ཡོད་པ། ཡོངས་འཛིན་སྐུ་གཞོན་པ་ཁྲི་བྱང་རིན་པོ་ཆེ་དང་ཀརྨ་པ་རིན་པོ་ཆེ། ཀརྨ་པ་སྐུ་ཕྲེང་16པ་རང་བྱུང་རིག་པའི་རྡོ་རྗེ། ད་ལྟ་ཀརྨ་པ་སྐུ་ཕྲེང་17པ་འཕྲིན་ལས་རྡོ་རྗེ་རེད་བ། ཨོ་རྒྱན་འཕྲིན་ལས་རྡོ་རྗེ་རེད་བ། སྐབས་དེ་དུས་ཀརྨ་པ་རིན་པོ་ཆེ་ཀརྨ་པ་སྐུ་ཕྲེང་16པ་རང་བྱུང་རིག་པའི་རྡོ་རྗེ། སྨན་གླིང་གཅུང་སྤྲུལ་སྐུ། སྨན་གླིང་གཅུང་སྤྲུལ་སྐུ་བཅས་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་བཏང་གནང་བ་ཡིན་ལབ་རེད། སྣུམ་འཁོར་བདེ་པོ་ཡོད་ས་ལ་སྐྱབས་མགོན་རིན་པོ་ཆེ་ཁོང་དངོས་སུ་ཕེབས། སྣུམ་འཁོར་བདེ་པོ་མེད་ས་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་དང་ཀརྨ་པ་རིན་པོ་ཆེ། སྨན་གླིང་གཅུང་སྤྲུལ་སྐུ། འོ་དེ་ཚོ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་བྱས་ནས་ཕེབས། ཁམས་ཡུལ་ལ་ཕེབས་པ་རེད་ཟེར། སྐྱབས་མགོན་དངོས་སུ་ཕེབས་ཡོད་མ་རེད། སྐུ་ཚབ་བཏང་བ་རེད་བ། སྐྱབས་མགོན་རིན་པོ་ཆེ་ཕེབས་མ་ཐུབ་ས་ལ་ད་ཕེབས་ཐུབ་ཡང་ལམ་ཁ་སྐྱོན་ཤོར་ནས་ཕེབས་ཐུབ་ཡང་རྒྱུ་མཚན་དེ་ལ་བརྟེན་ནས་སྐྱབས་མགོན་སྐུ་ཚབ་ཁོང་རྣམ་པ་གསུམ་བཏང་འདུག་བ། འོ་དེ་ག་རེ་ཡོད་སོང་། འདི་ནང་ལ་ཡང་ཤོག་གྲངས་འདི་ལ་ཡོད་རེད། དཔེར་ན་ཤོག་གྲངས་194ལ་ཀློག་པ་ཡིན་ན་ཁྱེད་རང་དེ་ནང་ལ་ཡོད་རེད། འོ་དེ་རིང་གི་དོན་ཚན་གསུམ་པ་དེ། དོན་ཚན་དང་པོ་དོན་ཚན་འདུག་བ། དོན་ཚན་གཉིས་པ་དེ། ད་དོན་ཚན་གསུམ་པ་ཟེར་ཨ། ཁྱེད་རང་ཕག་ན་ད་སྐབས་དེ་སྐབས་ས་གོང་ས་མཆོག་གིས་བོད་རྒྱ་ཞི་འགྲིག་ཡོང་ཐབས་སླད་གསུང་སློང་མང་དག་གནང་ཡང་བོད་མི་རྣམས་ནས་རྒྱ་ནག་གི་མནར་གཅོད་བཟོད་ཐབས་བྲལ་ནས་བོད་རྒྱའི་དབར་འཁོན་འཁྲུག་གི་བསམ་བློ་ཇེ་ཞན་ཇེ་སྡུག་ཏུ་གྱུར་པ་གཟིགས། ད་སྐྱབས་མགོན་སྐབས་དེ་དུས་ལ་སྐྱབས་མགོན་རིན་པོ་ཆེ་ལོ་གཅིག་ལོ་གཅིག་གི་མན་རྒྱ་ནག་ལ་བཞུགས། རྒྱ་ནག་ལ་བཞུགས་ནས། བོད་དང་རྒྱ་ནག་གཉིས་བར་ལ་ཞི་འགྲིག་ཡོང་ཡག་གི་བཀའ་མོལ་མང་པོ་གནང་བ་ཡིན་ཏེ། ཡིན་ན་ཡང་ལབ་སྟེ། དེ་སྐབས་གོང་ས་མཆོག་གིས་རྒྱ་བོད་ཞི་འགྲིག་ཡོང་ཐབས་སླད་གསུང་མོལ་མང་དག་གནང་ཡང་གནང་བ་རེད་དེ། ཡིན་ཡང་བོད་མི་རྣམས་ནས་རྒྱ་ནག་གི་མནར་གཅོད་ལ་བཟོད་ཐབས་བྲལ་ནས། ད་སྡུག་ང་ཚོ་བོད་མི་ཚོ་སྡུག་པོ་བཏང་ཚོད་བཏང་བཏང་ཚོད་མེད་བཏང་། ད་མདོ་སྟོད་སྨད་གཉིས་ལ་ཁམས་ཕྱོགས་དང་ཨ་མདོ་ཕྱོགས་ལ་དཔེ་མི་སྲིད་སྡུག་པོ་ཚད་ལས་བརྒལ་བ་བཏང་བའི་རྒྱུ་མཚན་ལ་བརྟེན་ནས་བཟོད་པ་སྒོམ་མ་ཐུབ་པ། བོད་མི་ཚང་མ་བཟོད་པ་སྒོམ་མ་ཐུབ་པའང་བོད་མི་རྣམས་རྒྱ་ནག་གི་མནར་གཅོད་བཟོད་ཐབས་བྲལ་ནས། བཟོད་མ་ཐུབ་པ་བཟོད་ཐབས་བྲལ་ནས། བཟོད་ཐབས་བྲལ་ནས་བོད་རྒྱའི་དབར་འཁོན་འཁྲུག་གི་བསམ་བློ་ཇེ་ཞན་ཇེ་སྡུག་ཏུ་གྱུར་པ་གཟིགས། སྐྱབས་བློ་ཕམ་ཐུགས་ཕམ་ཞེ་པོ་གནང་རེད། སྐྱབས་མགོན་རིན་པོ་ཆེ་འཚེ་མེད་ཞི་བའི་ལམ་ལ་སྐྱོད་མཁན་རེད་བ། ད་སྐྱབས་མགོན་རིན་པོ་ཆེ་གིས་བོད་རྒྱ་ཞི་མོལ་བོད་རྒྱ་ཞི་འགྲིག་ཡོང་ཡའི་བཀའ་མོལ་མང་པོ་གནང་བ་ཡིན་ཏེ། ཡིན་ན་ཡང་རྒྱ་མི་གིས་བོད་ལ་ཐུབ་ཚོད་བཏང་ཡ་མང་དྲགས་ནས་བོད་མི་ཚོས་ཀྱིས་རྒྱ་མི་མནར་གཅོད་བཏང་ཡ་ལ་མ་བཟོད་པ་བྱས་ནས་སེམས་ནང་ལ་རྩ་བ་ཉིད་ནས་མ་བཟོད་ཐབས་བྲལ་ནས། རྒྱ་ནག་དང་བོད་གཉིས་བར་ལ་འཁོན་འཁྲུག་ཟེར་ན་རྒྱ་མི་དམག་འཁྲུག་ཡོང་ཡག་གི་མ་འཆམ་པ་ཆགས་ཡག་གི་བསམ་བློ་དེ་མ་འཆམ་པ་ཆགས་ཡག་གི་བསམ་བློ་དེ་ཇེ་ཞན་ཇེ་སྡུག་ཏུ་ཉིན་རེ་ཉིན་རེ་སྡུག་ཏུ་སྡུག་ཏུ་འགྲོ་བ་དེ་སྐྱབས་མགོན་རིན་པོ་ཆེས་གཟིགས་པ་རེད་ལབ་རེད། དོན་ཚན་གསུམ་པ་དེ། གོ། ད་བསྐྱར་དུ་ཞུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ལོ་གཅིག་མིན་ཙམ་བཞུགས་པའི་སྐབས་ལ་རྒྱ་ནག་དང་བོད་གཉིས་ཞི་འགྲིག་ཡོང་ཡག་གི་བཀའ་སློབ་མང་པོ་གནང་བ་རེད་དེ། ཡིན་ན་རྒྱ་ནག་གིས་བོད་ལ་མནར་གཅོད་བཏང་ཡ་མང་དྲགས་ནས་བོད་མི་ཚོས་བཟོད་པ་སྒོམ་མ་ཐུབ། བཟོད་ཐབས་བྲལ་ནས། བཟོད་པ་སྒོམ་ཡག་གི་ཚད་ལ་བརྒལ་ནས་གང་ཅི་རྒྱ་དང་བོད་གཉིས་བར་ལ་སླད་མ་འོངས་པ་འཁོན་འཁྲུག་ཟེར་དང་འཁྲུག་རྐྱེན་དུ་མ་ག་ས་འདི་འཁོན་འཁྲུག་ཟེར་མ་འཆམ་པ་ཡོང་ཡག་གི་བསམ་བློ་དེ་མ་འཆམ་པ་ཡོང་ཡག་བསམ་བློ་དེ་ཇེ་ཞན་ཇེ་སྡུག་ཏུ་ཉིན་རེ་ཉིན་རེ་སྡུག་ཏུ་སྡུག་ཏུ་འགྲོ་བ་དེ་སྐྱབས་མགོན་རིན་པོ་ཆེས་གཟིགས་པ་རེད་ཟེར་ལ། འོ་དེ་དོན་ཚན་གསུམ་པ་དེ་རེད། ད་དེ་ཤུགས་དེ་དང་བཞི་པ་དེ་རེད་ད། རྒྱ་ནག་ཏུ་ཡོད་པའི་ལྷ་ཁང་དང་དགོན་པ་ལོ་རྒྱུས་ཐོག་སྙན་གྲགས་ཡོད་པ་རྣམས་ཁང་སྟོང་གོག་པོ་ཤ་སྟག་ཏུ་གྱུར་པ་གཟིགས། ད་སྐྱབས་མགོན་རྒྱ་ནག་ལ་ཕེབས་པའི་སྐབས་ལ། སྔས་མ་རྒྱ་ནག་ཏུ་ལ་ག་ས་རྒྱ་ནག་ཏུ་ཡོད་པའི་གི་ལྷ་ཁང་དང་དགོན་པ་ལོ་རྒྱུས་ཐོག་ལ་སྐད་གྲགས་ཡོད་མཁན་སྙན་གྲགས་ཡོད་མཁན། རྒྱ་ནག་ཏུ་ཡོད་པའི་གི་ལྷ་ཁང་དང་དགོན་པ་ལོ་རྒྱུས་ཐོག་ལ་སྙན་གྲགས་ཡོད་པའི་གི་ལོ་རྒྱུས་ཐོག་ལ་སྙན་གྲགས་ཡོད་པའི་གི་དགོན་པ་དང་ལྷ་ཁང་དེ་ཚོ། ལྷ་ཁང་སྟོང་པ། ལྷ་ཁང་ལྷ་དེ་ནང་ལ་དགོན་པ་ཆོས་བྱེད་མཁན་མེད་མཁན་གོག་པོ་ཟེར་ན་རྙིང་པ་རྙིང་རྐྱང་བདག་པོ་རྒྱག་མཁན་མེད་པ་དེ་འདྲ་མང་པོ་གཟིགས་པ་རེད་ལབ་ད། སྔར་དཔེར་ན་སྔར་དཔེ་མི་སྲིད་དགོན་པ་སྐད་གྲགས་ཅན་དང་སྙན་གྲགས་ཅན། དེ་ནང་ལ་ཆོས་བྱེད་མཁན་མང་པོ་ཡོད་མཁན་དེ་ཚོ་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་ཕེབས་པའི་སྐབས་ལ་རྒྱ་ནག་ཏུ་ཡོད་པའི་ལྷ་ཁང་དང་དགོན་པ་ལོ་རྒྱུས་ཐོག་སྙན་གྲགས་ཡོད་མཁན་སྐད་གྲགས་ཡོད་མཁན་སྙན་གྲགས་ཡོད་མཁན་རྣམས་ཀྱང་ཁང་སྟོང་ཁང་པ་སྟོང་པ། དེ་ནང་སློབ་སྦྱོང་ཆོས་བྱེད་མཁན་མེད་མཁན་གྲྭ་པ་མེད་མཁན་དགོན་པ་ནང་བླ་མ་གྲྭ་པ་མེད་མཁན་ཁང་སྟོང་། གོག་པོ་ཟེར་ན་རྙིང་པ་ཤ་སྟག་ཏུ་གྱུར་པ་གཟིགས། འོ་དེ་ནི་གཟིགས་སྣང་དེ་གཟིགས་པ་རེད་ལ། རྒྱ་ནག་ནང་གི་ད་དགོན་པའི་གནས་སྟངས་དེ་སྐྱབས་མགོན་རིན་པོ་ཆེ་དགོན་པ་མང་པོ་ཅིག་སྟོང་པ་དང་ག་ས་ལོ་རྒྱུས་ཐོག་ལ་སྙན་གྲགས་ཡོད་པའི་དགོན་པ་མང་པོ་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་54ལོ་ལ་1954ལོ་ལ་རྒྱ་ནག་ལ་ཕེབས་པའི་སྐབས་ལ་ལྷ་ཁང་དེ་ཚོ་སྟོང་པ་དང་ལོ་རྒྱུས་སྟོང་པ་དང་གང་ཅི། གོག་པོ་རྙིང་པ་རྙིང་རྐྱང་ཆགས་པ་དེ་ནི་མང་པོ་གཟིགས་པ་རེད་ལབ། འོ་དེ་བཞི་པ་དེ་རེད། ད་དེ་གཞུག་དེ་ལ་ལྔ་པ་དེ་གཟིགས་ཨ། རྒྱ་མིས་བོད་པའི་སློབ་ཕྲུག་མང་དག་ཞིག་ལ་ཀླད་པར་བསྒྱུར་བཅོས་ཀྱི་ཐབས་ཤེས་སྣ་ཚོགས་བྱས་ཀྱང་ཟེར། མཐར་གྲུབ་འབྲས་མ་སོན་པར་བརྟེན་རང་ཡུལ་དུ་ཕྱིར་ལོག་བྱས། ད་བོད་ལ་རྒྱ་ནག་ལ་བོད་པའི་སློབ་ཕྲུག་མང་པོ་རྒྱ་ནག་ལ་ཁྲིད། རྒྱ་ནག་པེ་ཅིང་ལ་ཁྲིད། རྒྱ་ནག་པེ་ཅིང་དུ་ཆུང་ཆུང་སྐབས་ནས་ཁྲིད། ཆུང་ཆུང་སྐབས་ནས་ཁྲིད་ནས་རྒྱ་ནག་དམར་པོ་གི་སློབ་གསོ་བརྒྱབ་ནས་ཀླད་པ་ལ་འགྱུར་བཅོས་བཏང་ཡས་ཀྱི་ཐབས་ཤེས་སྣ་ཚོགས་བྱས་པ་རེད་དེ། ཡིན་ན་ཡང་བོད་པའི་དེ་ཚོ་སྙིང་སྟོབས་ཅན་ཞིག་བོད་པ་དང་གཞོན་སྐྱེས་དེ་ཚོ་ཞེ་པོ་འདྲ་ཡ་ཡོད་མ་རེད་པ། ཞེ་པོ་ཅིག་བྱུང་འདུག་ཨ། ཅེས་བོད་པའི་སློབ་ཕྲུག་རྣམས་མང་དག་ཅིག་ལ་ཀླད་པ་བསྒྱུར་བཅོས། ཀླད་པ་བསྒྱུར་བཅོས་ག་ས། ཀླད་པ་བསྒྱུར་བཅོས་ཀྱི་ཐབས་ཤེས་སྣ་ཚོགས་བྱས་ཀྱང་ཐབས་ཤེས་སྣ་ཚོགས་བྱས་པ་རེད་དེ། མཐར་གྲུབ་འབྲས་མ་སོན་པ། རྒྱ་ནག་ཁོ་རང་ཚོ་གི་བསམ་བློ་ཁོ་རང་ཚོ་གི་དམིགས་ཡུལ་ཡོད་པ་ནང་བཞིན་བོད་པའི་སློབ་ཕྲུག་ཚོ་རྒྱ་ནག་གི་ལྟ་བ་བླུགས་ནས་དམར་པོའི་ལྟ་བ་བསྒྱུར་ཡག་གི་ཐབས་ཤེས་བྱས་པ་རེད་དེ། ཀླད་པ་བསྒྱུར་བཅོས་བཏང་ཡག་གི་ཐབས་ཤེས་བྱས་པ་རེད་དེ། རྩ་བ་ཉིད་ཐབས་ཤེས་བཏང་མ་ཐུབ་པ་བྱས་ནས་མཐའ་མ་མཐའ་མ་གང་ཅི་ཁོང་ཚོ་ལ་ཟ་ཡག་དང་བཏུང་ཡག་ཅི་ཡང་མ་སྤྲད་པ་བྱས་ནས་དཔེ་མི་སྲིད་ཀྱི་སྡུག་པོ་བཏང་འདུག་སྡུག་པོ་བཏང་བ་ལ་བརྟེན་ནས་བོད་པའི་སློབ་ཕྲུག་ཚང་མ་རྒྱ་ནག་ལ་མ་བསྡད་པ་བྱས་ནས་སློབ་སྦྱོང་བྱེད་ཡ་མཚམས་བཞག་ནས་རང་ཡུལ་ལ་ལོག་ཕྱིན་པ་རེད། རང་ཡུལ་ལོག་འདུག་ཨ། བྱས་ཙང་འདི་ལྟ་བོད་མི་ག་ས་རྒྱ་མིས་བོད་པའི་སློབ་ཕྲུག་རྣམས་མང་དག་ཞིག་ལ་ཀླད་པ་བསྒྱུར་བཅོས་ཀྱི་ཐབས་ཤེས་སྣ་ཚོགས་བྱས་ཀྱང་། མཐར་གྲུབ་འབྲས་མ་སོན་པར་བརྟེན། རྒྱ་ནག་ཁོ་རང་གི་དམིགས་ཡུལ་ཡོད་པ་ནང་བཞིན་ཀླད་པ་བསྒྱུར་བཅོས་བཏང་མ་ཐུབ་པར་བརྟེན་ནས་རང་ཡུལ་དུ་ལོག་སྟེ། བྱས་ཙང་ཟ་ཡག་དང་བཏུང་ཡག་དེ་དཔེ་དཀོན་པོ་བཞག་ནས་སློབ་ཕྲུག་ཚོ་ལ་དཔེ་དཀའ་ངལ་འཕྲད་འདུག་རྒྱུ་མཚན་དེ་ལྟར་དང་སློབ་ཕྲུག་ཚོ་རྒྱ་ནག་དང་མ་བསྡད་པ་བྱས་རྒྱ་ནག་ལ་དམིགས་ཡུལ་འགྲུབ་ཀྱི་ཡོད་མ་རེད། རྒྱ་ནག་མི་མང་ཚོ་གི་རྒྱ་ནག་གི་དམག་གི་རྒྱ་ནག་གི་དཔོན་པོ་ཚོ་ཡང་ད་ག་རང་བསམ་གྱི་ཡོད། ད་ལོག་ན་ལོག་ད་ཁོང་ཚོ་ཀླད་པ་བསྒྱུར་བཅོས་བཏང་ཐུབ་ཀྱི་མི་འདུག་འོ་དེ་བསམ་གྱི་ཡོད། རྒྱུ་མཚན་དེ་ལ་བརྟེན་ནས་སློབ་ཕྲུག་ཚོ་རང་ཡུལ་དུ་ཕྱིར་ལོག་བྱས་ཕྱིར་ལོག་བྱས་པ་རེད་ལ། དེ་དག་ལས་ད། རྒྱ་ནག་ཏུ་སློབ་སྦྱོང་བྱེད་པའི་སློབ་ཕྲུག་དེ་དག་དཔེ་མི་སྲིད་ཀྱི་བསམ་བློ་བོད་རང་གི་མི་རིགས་དང་རང་གི་སྐད་ཡིག་དང་རང་གི་རིག་གཞུང་ལ་དཔེ་མི་སྲིད་ཀྱི་བསམ་བློ་ཡོད་མཁན་འོ་དེ་དག་རྒྱ་ནག་ལ་ཕ་གི་སློབ་སྦྱོང་བྱེད་ཁྲིད་པ་རེད་བ། སློབ་སྦྱོང་བྱེད་ཁྲིད་ནས་ཀླད་པ་འགྱུར་བཅོས་བཏང་ཐུབ་ཡོད་མ་རེད་བ། བཏང་མ་ཐུབ་པར་བརྟེན་ནས་བྱས་ཙང་རང་གི་ཡུལ་ལ་ལོག་ཕྱིན་པ་རེད། རང་གི་ཡུལ་ལ་ཕྱོགས་རང་གི་རང་ཡུལ་ལ་ལོག་པའི་རྗེས་ལ་རྒྱ་ནག་ནས་བོད་ལ་ལོག་པའི་གི་བོད་པའི་སློབ་ཕྲུག་ཚོ་དེ་དག་ལས་འགའ་ཤས། ལྷ་སར་རྒྱ་མིའི་བཙན་གནོན་ལ་ངོ་རྒོལ་སྐབས་རང་སྲོག་དོར་བ་དང་། རང་ལོ་20སྐོར་གྱི་གཞོན་སྐྱེས་བློ་གསར་སྙིང་སྟོབས་ཅན་འགའ་ཤས་རྒྱ་གར་བཙན་བྱོལ་དུ་འབྱོར་ཡོད་གསུངས། ད་དེ་ན་དེ་དག་ལས་འགའ་ཤས་ལྷ་ས་ལ་ད་ཕ་གི་ན་ལྷ་ས་ལ་ངོ་རྒོལ་བྱུང་བ་རེད་བ། ཁ་སང་ང་ཚོ་ཕྱིན་ཚར་ཡིན་པ། ལྷ་ས་ལ་ངོ་རྒོལ་ཡོང་བའི་སྐབས་ལ་ཕ་གི་ན་ལ་སྦྱར་ཡིག་བྱེད་མཁན་དང་འགོ་ཁྲིད་བྱེད་མཁན་དེ་ཚོ་གིས་བཙན་གནོན་ལ་ངོ་རྒོལ་བྱས་ནས་རང་སྲོག་དོར་བ་ཡང་མང་པོ་བྱུང་ཡོད་རེད་ལབ། ད་བོད་ཀྱི་རྒྱལ་ས་ལྷ་ས་ལ་རྒྱ་ནག་ལ་ངོ་རྒོལ་བྱས་ནས་གང་ཚེ་བཙན་གནོན་ལ་མ་བཟོད་པ་བྱས་ནས་མི་མང་གི་འགོ་ཁྲིད་ནས་མི་མང་གི་མཉམ་དུ་ལ་ད་མི་མང་ཁ་ཤས་འགོ་ཁྲིད་ཁ་ཤས་མི་མང་གི་མཉམ་དུ་ལ་རྒྱ་ནག་ལ་ངོ་རྒོལ་བྱས་པ་ལ་བརྟེན་ནས་རང་སྲོག་དོར་བ་དེ་འདྲ་ཡང་བྱུང་ཡོད་རེད་ལབ་པ་རེད། རང་ལོ་20སྐོར་གྱི་གཞོན་སྐྱེས་བློ་གསར་སྙིང་སྟོབས་ཅན་འགའ་ཤས་རྒྱ་གར་དུ་བཙན་བྱོལ་ལ་ཡང་འབྱོར་ཡོད་རེད་ལབ་པ་རེད། ཨོ་དེ་འདྲ་བྱུང་ཡོད་རེད་ལབ་པ་རེད། ད་དེ་གཞུག་དེ་ལ་དྲུག་པ་དེ་གཟིགས་ཨ། ད་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་ལོ་གཅིག་མིན་ཙམ་བཞུགས་པ་རེད་བ། ལོ་གཅིག་མིན་ད་ལྟ་སྟག་འཚེར་ལུང་པ་ལ་ཕེབས། སྟག་འཚེར་ལུང་ལ་ཕེབས་ནས་འདི་བྱས་སོང་ཨ། སྟག་འཚེར་ལུང་པའི་མི་མང་གི་གནས་ཚུལ་གཅིག་མཁྱེན་སོང་ཨ། དེ་ནས་གཞུག་ཏུ་ལ་ག་ཟེར་ན་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་བཞུགས་པའི་སྐབས་ལ་ཕར་ཁམས་ཕྱོགས་ཀྱི་མི་དེ་ཚོ་གིས་སྐྱབས་མགོན་རིན་པོ་ཆེ་ཡར་ལྷ་ས་ལ་ཕེབས་འགྲོ་བའི་སྐབས་ཁོང་ཚོ་ཡུལ་ལ་དགོན་པ་མང་པོ་ཡོད་ཕེབས་རོགས་གནང་ཟེར་ཡ་རེ་འདུན་ཞུས་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་ཞལ་བཞེས་གནང་བ་རེད། ཞལ་བཞེས་གནང་བ་རེད་དེ་ལམ་ཁ་ཆར་པ་གི་ལམ་ཁ་འཕྲོ་ཆར་པའི་ཆར་ཆུ་ལ་ཆར་ཆུ་ཉེར་ལེན་ལ་བརྟེན་ལམ་ཁ་འཕྲོ་བརླག་མང་པོ་ལམ་ཁ་མང་པོ་འཕྲོ་བརླག་ལ་བྱས་ནས་སྐྱབས་མགོན་དངོས་སུ་ཕེབས་ཐུབ་ཡོད་མ་རེད་བ། དངོས་སུ་ཕེབས་ཐུབ་ཡོད་མ་རེད། ཡིན་ནའི་གོང་ས་མཆོག་གི་སྐུ་ཚབ་ལ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་དང་ཀརྨ་པ་རིན་པོ་ཆེ་དང་སྨིན་གླིང་སྤྲུལ་སྐུ་གཅུང་སྤྲུལ་སྐུ་དེ་ཚོ་བཏང་གནང་བ་རེད་བ། དེ་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་རྒྱ་ནག་ལ་བཞུགས་པའི་སྐབས་ལོ་གཅིག་མིན་ཙམ་རིང་ལ་ རྒྱ་དང་བོད་གཉིས་ཞི་འགྲིག་ཡོང་ཡག་གི་ཐབས་ཤེས་མང་པོ་བྱས་པ་རེད་དེ། བཀའ་སློབ་མང་པོ་གནང་བ་དང་། ཡིན་ན་ཡང་བོད་མི་ཚང་མ་རྒྱ་ནག་གི་མནར་གཅོད་བཏང་ཡག་མང་དྲགས་ནས། བོད་མི་ཚང་མ་བཟོད་པ་སྒོམ་ཡག་གི་བཟོད་པའི་མཐའ་རྫོགས་ནས། ད་བཟོད་པ་སྒོམ་ཡག་མཐའ་རྫོགས་ནས་བོད་རྒྱ་དང་བོད་གཉིས་སླད་མ་འོངས་པ་རྒྱ་དང་བོད་གཉིས་བར་ལ་དཔེ་མི་སྲིད་ཀྱི་འཁོན་འཁྲུག་ཟེར་དུས་གང་མ་འཆམ་པ་ཆེན་པོ་ཡོང་ཡག་གི་གནས་ཚུལ་དེ་ཇེ་ཞན་ཇེ་སྡུག་ཏུ་སྡུག་ཏུ་སྡུག་འགྲོ་བ་ཟེར་སྐྱབས་མགོན་རིན་པོ་ཆེ་རེད་ལབ་རེད། དེ་ནས་དེ་ཤུགས་ད་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་བཞུགས་པའི་རིང་ལ་རྒྱ་ནག་གི་དགོན་པ་ལོ་རྒྱུས་ཐོག་ལ་སྙན་གྲགས་ཡོད་པའི་དགོན་པ་མང་པོ་ཅིག་སྟོང་པ་སྟོང་རྐྱང་རྙིང་པ་རྙིང་རྐྱང་ཆགས་པ་དེ་འདྲ་མང་པོ་གཟིགས་པ་རེད་ལབ་རེད། ད་དེ་ཤུགས་དེ་ལ་རྒྱ་ནག་གི་བཞི་པ་དེ་ངས་བསྐྱར་སྦྱོང་འགྲོ་བ་དང་། ལྔ་པ་དེ་ག་རེ་བྱས་ཟེར་ན། རྒྱ་ནག་གི་བོད་པའི་སློབ་ཕྲུག་མང་པོ་ཅིག་རྒྱ་ནག་པེ་ཅིང་ལ་ཁྲིད། རྒྱ་ནག་གི་ལྟ་བ་བླུགས་ནས་ཀླད་པ་ལ་འགྱུར་བཅོས་གཏོང་ཡག་གི་ཐབས་ཤེས་མང་པོ་སྣ་ཚོགས་བྱས་པ་རེད་དེ། རྩ་བ་ཉིད་ནས་གྲུབ་འབྲས་སོན་ཡོད་མ་རེད་ཟེར་ལབ་རེད། བོད་མི་དེ་བོད་པའི་སློབ་ཕྲུག་ཚང་མ་རྒྱ་ནག་གི་ལྟ་བ་ཁྱོན་ནས་ཀླད་པ་ནང་རྒྱ་ནག་གི་ལྟ་བ་དམར་པོའི་ལྟ་བ་རྩ་བ་ཉིད་བླུགས་ཐུབ་ཡོད་མ་རེད་ཟེར་ལབ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁོང་ཚོ་རྒྱ་ནག་ལ་ཡོད་པའི་སློབ་ཕྲུག་དེ་ཚོ་ལ་རྒྱ་ནག་གི་སྡུག་པོ་བཏང་ནས་ཟ་ཡག་བཏུང་ཡག་དེ་མ་སྤྲད་པ་བྱས་ནས་དཔེ་མི་སྲིད་ཀྱི་སྡུག་ཅག་ང་མ་སོང་ན་སྡུག་པོ་ཞེ་པོ་བཏང་བ་རེད། སྡུག་པོ་བཏང་བའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གི་དམར་པོ་གི་ལྟ་བ་ལ་སློབ་སྦྱོང་བྱེད་འདོད་མེད་པ་དང་། རྒྱུ་མཚན་དེ་བདེན་འདོད་མེད་པའི་རྒྱུ་མཚན་གཉིས་ལ་བརྟེན་ནས་དེ་ནས་རང་གི་ཡུལ་དུ་ཕྱིར་ལོག་བྱས་པ་རེད། རང་གི་ཡུལ་དུ་ཕྱིར་ལོག་བྱས་པའི་ནང་ནས་སློབ་ཕྲུག་ཁག་གི་དེ་ནང་ལ་གཞོན་སྐྱེས་ཁ་ཤས་ལྷ་ས་ལ་རྒྱ་མི་ལ་ས་རྒྱ་མིའི་བཙན་གནོན་ལ་ངོ་རྒོལ་བྱས་པའི་སྐབས་ལ་རང་སྲོག་ཤོར་བ་དེ་འདྲ་ཡང་རང་སྲོག་དོར་བ་དེ་འདྲ་ཡང་བྱུང་ཡོད་རེད་ལབ་རེད། ལོ་20་སྐོར་གྱི་གཞོན་སྐྱེས་བློ་གསར་སྙིང་སྟོབས་ཅན་འགའ་ཤས་རྒྱ་གར་བཙན་གནོན་ལ་རྒྱ་གར་བཙན་བྱོལ་ལ་ཡང་འབྱོར་ཡོད་རེད་ལབ་རེད། ད་སྐྱབས་མགོན་རིན་པོ་དྲུག་པ་དེ་ཡིན། ད་སྐྱབས་མགོན་རིན་པོ་ཆེ་ལྷ་ས་ལ་ཕེབས་པ། ད་སྐྱབས་མགོན་རིན་པོ་ཆེ་མར་རྒྱ་ནག་ནས་54་ལ་ཕེབས། 55་ལོ་གཅིག་མིན་ཙམ་ཞིག་ད་ལྷ་ས་ལ་ཕེབས་ཡོང་དགོས། ད་ལྷ་ས་ལ་ཕེབས་ནས་དང་པོ་ག་པར་ཕེབས་ཡོད་གཟིགས་ཨ། གོང་ས་མཆོག་ལྷ་སར་ཕེབས་པ། རྒྱ་ནག་ནས་ཕྱིར་ལོག་སྟེ་ནོར་གླིང་དུ་ཞབས་སོར་འཁོད་སྐབས་སུ་འདུག་རྒྱ་ནག་ནས་ཕྱིར་ལོག་ནས་སྐྱབས་མགོན་རིན་པོ་ཆེ་གཡེར་ཁ་བཞུགས་ས་ནོར་བུ་གླིང་ག་ལ་ཞབས་སོར་འཁོད་པའི་སྐབས་ལ། ཐུགས་ལ་སྤྲོ་སྣང་ཆེན་པོ་བྱུང་། ཐུགས་ལ་སེམས་ནང་ཐུགས་ནང་ལ་སྤྲོ་སྣང་ང་ཚོ་མ་སོང་སྤྲོ་སྣང་ཟེར་དུས་ང་ཞེ་ས་མ་ཉུང་དགའ་པོ་བྱུང་བ་རེད། ག་རེ་ཡིན་ཟེར་ན། ལྕགས་རིའི་ཕྱི་ལོགས་ཉེ་འཁོར་དུ་རྒྱ་མི་དམག་མི་ཡོད་ཀྱང་ཟེར། ནང་དུ་དབེན་ཞིང་ཉམས་དགའ་བའི་ཆོས་སྤྱོད་རྣམས་སྔར་བཞིན་མུ་མཐུད་གནང་རྒྱུར་བར་ཆད་མ་བྱུང་ཟེར། ད་སྤྱིར་བཏང་ཕྱིར་དུ་སྐྱབས་མགོན་རིན་པོ་ཆེ་ནོར་བུ་གླིང་ག་ཕེབས་པའི་སྐབས་ལ། ཐུགས་ནང་ལ་སྤྲོ་པོ་ཡོང་དགོས་རྒྱུ་མཚན་ག་རེ་ཟེར་ལབ་པ་ན། ལྕགས་རི་ནོར་བུ་གླིང་ག་ལྕགས་རི་ཕྱི་ལོགས་ལ་རྒྱ་ནག་གི་དམག་མི་མང་པོ་འདུག་ད་ཡིན་ན་ཡང་ནང་ལ་རྒྱ་མི་མང་པོ་མེད་པ་གང་ཤེས་ལ་དཔེ་མི་སྲིད་ཁུ་སིམ་པོ། ཁུ་སིམ་པོ་དཔེ་དབེན་ཞིང་ཉམས་དགའ་བ་ཟེར། ཁུ་སིམ་པོ་ཡོད་པ་གང་ཤེས་དཔེ་མི་སྲིད་ཀྱི་སྐྱིད་པོ་ཞིག་ཐུགས་སྤྲོ་པོ་ཞེ་པོ་ཅིག་ཐུགས་སྤྲོ་པོ་ཡོད་པ་དང་མཉམ་དུ་ལ་བར་ཆད་བྱེད་མཁན་མེད་པ་རྒྱུ་མཚན་ལ་བརྟེན་ནས་ཆོས་སྤྱོད་ཞལ་འདོན་གནང་ཡ་ལ་སོགས་པ་དང་ཆོས་ཀྱི་སློབ་སྦྱོང་བྱེད་ལ་སོགས་པ་སྔར་བཞིན་མུ་མཐུད་གནང་རྒྱུ་ལ་བར་ཆད་མ་བྱུང་འདུག་སྟེ། ཉམས་དགའ་བའི་ཆོས་སྤྱོད་དང་ཆོས་ཀྱི་སློབ་སྦྱོང་ལ་སོགས་ཆོས་དང་མཐུན་པའི་གི་ད་ཕྱག་ལས་ག་རེ་ཡོད་པ་ཐམས་ཅད་ཆོས་སྤྱོད་རྣམས་སྔར་བཞིན་མུ་མཐུད་གནང་རྒྱུར་བར་ཆད་མ་བྱུང་། ནོར་བུ་གླིང་གའི་གི་ནང་ལ་ཕེབས། ལྷ་སར་ཕེབས་སྐབས་ནོར་བུ་གླིང་ག་ལ་ཕེབས། ནོར་བུ་གླིང་ག་ཕེབས་པའི་སྐབས་ཐུགས་ནང་ལ་སྤྲོ་སྣང་བྱུང་། སྤྲོ་སྣང་ཡོང་དགོས་རྒྱུ་མཚན་ག་རེ་ཟེར་ན། ལྕགས་རི་ནོར་བུ་གླིང་ག་གླིང་གའི་ལྕགས་རི་ཕྱི་ལོགས་ལ་ད་རྒྱ་ནག་གི་དམག་མི་མཐའ་བསྐོར་ནས་འདུག་སྟེ། ཡིན་ན་ཡང་ནང་ལ་རྒྱ་མི་མང་པོ་མེད་པ་གང་ཤེས་ལ་དབེན་ཞིང་ཟེར། ང་མ་སོང་གནོད་པ་བྱེད་མཁན་མེད་མཁན། དབེན་པ་ཟེར་སུ་གཅིག་གིས་ང་མ་སོང་ན་ཨིན་ཇི་སྐད་དང་ཌིས་ཊརབ་བྱེད་མཁན་མེད་མཁན། ཉམས་ཤིང་ཉམས་དགའ་བའི་དཔེ་མི་སྲིད་ཀྱི་ཁུ་སིམ་མེ་ཡོད་པ་ལ་བརྟེན་ནས་བྱས་ཙང་ཆོས་ཀྱི་སྐྱབས་མགོན་རིན་པོ་ཆེ་ཆོས་དང་མཐུན་པའི་གི་ཕྱག་ལས་གང་ཡོད་པ་ཐམས་ཅད་སྔར་ནང་བཞིན་མུ་མཐུད་ནས་གནང་ཡ་ལ་བར་ཆད་མ་བྱུང་བ་རེད་ལབ་རེད། ད་དེ་ཤུགས་དེ་ལ་ག་རེ་འདུག་ཟེར་ལབ་པ་ཡིན་ན་དེ་འདུག་ཨ་ག་རེ་ཟེར། ད་དེ་སྐར་མ་གཅིག་ཞུ་ཨ། ཨོ་ད་དེ་ཤུགས་དེ་བདུན་པ་དེ་འདུག་ཨ། ད་བདུན་པ་དེ་ག་རེ་ཟེར་ལབ་ན་བོད་རང་སྐྱོང་ལྗོངས་ལྷན་ག་ས་བོད་རང་སྐྱོང་གྲ་སྒྲིག་ལྷན་ཚོགས་རྟེན་འབྲེལ་ཞུ་མཁན་ཚོགས་པའི་འགོ་ཁྲིད་འགོ་འཛིན་དུ་དམག་དཔོན་ཞིག་བཏང་བ་དང་ཆབས་ཅིག་གོང་ས་མཆོག་ནས་སྣེ་ལེན་ཞུས་པར་བརྟེན་ཁོང་དགའ་པོ་བྱུང་། ད་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་ཟེར་དེ་ཁ་སང་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ཕེབས་པའི་དམིགས་ཡུལ་གཅིག་དེ། དམག་སྲིད་ལྷན་ཚོགས་ཀྱི་ཚབ་ལ་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་ཟེར་གྱི་བཙུགས་ཡག་གི་ཐུགས་ཐག་བཅད་པ་རེད་བ། དེ་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་ཀྱིས་བཙུགས་ནས་དེའི་རྟེན་འབྲེལ་ཞུ་མཁན་ཚོགས་པའི་འགོ་འཛིན་དམག་དཔོན་ཞིག་རྒྱ་ནག་ལ་ག་ས་དམག་དཔོན་ཞིག་བཏང་བ་དང་ཆབས་ཅིག་གོང་ས་མཆོག་གིས་སྣེ་ལེན་ཞུས་པ་རེད་ལབ། ད་བོད་རང་སྐྱོང་གྲ་སྒྲིག་ལྷན་ཚོགས་ཀྱིས་རྟེན་འབྲེལ་གྱི་མཛད་སྒོ་ཞུ་ཡག་གི་ཆེད་དུ་རྒྱ་ནག་གི་དམག་དཔོན་ཞིག་དང་སྐུ་ཚབ་གཞན་སྐུ་ཚབ་དེ་གྱིས་བོད་ལ་འབྱོར་བའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་རྒྱ་ནག་གི་དམག་དཔོན་དེ་ལ་ཕེབས་བསུ་ཞུས་པ་རེད་ལབ། དེ་ཡི་རྟེན་འབྲེལ་མཛད་སྒོ་ད་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་ཀྱི་རྟེན་འབྲེལ་མཛད་སྒོ་ག་རེ་བྱས་ག་དུས་བྱས་ཀྱི་ད་1956་ཟླ་བ་4་པའི་ནང་བྱས་ཤིང་འདུག་བྱས་པ་རེད་ལ། སྐབས་དེར་གོང་ས་མཆོག་ཀྱང་ཕེབས། བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་ཀྱི་རྟེན་འབྲེལ་མཛད་སྒོ་ལ་འགོ་བཙུགས་ཡག་གི་རྟེན་འབྲེལ་མཛད་སྒོ་ལ་མཛད་སྒོ་དེ་1956་ཟླ་བ་4་པའི་ནང་ལ་བྱས་ཤིང་། སྐབས་དེ་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་ཀྱང་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་ཀྱི་རྟེན་འབྲེལ་ཕེབས་པ་རེད་བ། ཁ་སང་སྐྱབས་མགོན་རིན་པོ་ཆེ་འདི་ཡིན་པ། བོད་རང་སྐྱོང་གྲ་སྒྲིག་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཡིན་པ། སྐྱབས་མགོན་རིན་པོ་ཆེ་པཎ་ཆེན་རིན་པོ་ཆེ་ཚོགས་གཙོ་ཡིན་པ། ཨོ། ལྷན་ཚོགས། ལྷན་ཚོགས་དེར་འཐུས་མི་20་བོད་མི་ཡིན་ཀྱང་དེ་དག་རྒྱ་མིས་གང་བརྗོད་ལ་འགལ་མེད་བྱེད་དགོས་བྱུང་བས་གྲུབ་འབྲས་གང་ཡང་མ་བྱུང་། ད་དེ་ལྷན་ཚོགས་དེ་ལ་ལྟོས་ཀྱི་བོད་རང་བཙན་གྲ་སྒྲིག་ལྷན་ཚོགས་དེར་འཐུས་མི་20་ཡོད་རེད་དེ། ཡིན་ན་ཡང་མང་ཆེ་བ་མི་བོད་མི་ཡིན་ཀྱང་དེ་དག་དེ་འཐུས་མི་ཚང་མ་རྒྱ་མི་གིས་གང་བཤད་པ་ནང་བཞིན་བྱེད་དགོས་པ་ལ་བརྟེན་ནས་བྱས་ཙང་དེ་ལ་གྲུབ་འབྲས་ཞེ་དྲག་བྱུང་ཡོད་མ་རེད་ལབ་རེད། གྲུབ་འབྲས་བོད་རང་བཙན་གྲ་སྒྲིག་ལྷན་ཚོགས་ལ་གང་ཅི་སྤྱིར་བཏང་འཐུས་མི་མང་པོ་ཅིག་བོད་མི་ཡོད་རེད་དེ། ཡིན་ན་ཡང་བོད་མི་ཚང་མ་རྒྱ་ནག་གིས་གང་ལབ་པ་ནང་བཞིན་བྱེད་དགོས་བྱུང་བ་ལ་བརྟེན་ནས་གྲུབ་འབྲས་ད་ག་ཚོད་བྱུང་ཡོད་མ་རེད་ལབ་རེད། ད་དེ་ཤོག་འདི་ལ་ག་རེ་ཟེར་ལབ་པ་ཡིན་ན་དེ་འདྲ་བོ་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་དེ་ལ་ལྷ་སའི་མི་མང་ཚོ་གི་རྩ་བ་ཉིད་ནས་འདོད་པ་ཡོད་མ་རེད་ལབ་འདུག་ལྷ་སའི་མི་མང་ཚོས་བོད་རང་སྐྱོང་ལྗོངས་གསར་འཛུགས་བྱེད་པར་དགའ་མོས་མ་བྱུང་བས་ཡང་རྩ་བ་ཉིད་ནས་བྱུང་ཡོད་མ་རེད་ལབ། བོད་ལྷ་ས་ལ་ཡོད་བོད་མི་ཚང་ང་རང་ཚོ་གཞུང་ཡོད། བོད་གཞུང་ཡོད་པའི་སྐབས་ལ་ཡང་བསྐྱར་གཞུང་གསར་པ་ཞིག་དགོས་ཡ་མི་འདུག་ཟེར་བ་དེ་རྩ་བ་ཉིད་ནས་བོད་རང་སྐྱོང་ལྗོངས་གསར་འཛུགས་བྱེད་པར་དགའ་མོས་མ་བྱུང་བས། རང་སྐྱོང་ལྗོངས་ངོས་ལེན་མེད་པའི་གྲོས་ཆོད་ཡི་གེ་རྒྱ་མི་འགོ་བྱེད་ཚོར་སྤྲད་པའི་ནང་དོན། ད་དེ་ལྟ་བུ་བྱས་ཙང་བོད་རང་སྐྱོང་ལྗོངས་གྲ་སྒྲིག་དེ་ང་ཚོ་ངོས་ལེན་མེད། ངོས་ལེན་མེད་ཟེར་དེ་ཡི་གི་གྲོས་ཆོད་ཚོགས་འདུ་ཚོགས་ཡི་གེ་བཞག་ནས་ཡི་གེ་བཞག་ནས་གྲོས་ཆོད་བཞག་ནས་གྲོས་ཆོད་བཞག་ནས་ཡི་གེ་དེ་རྒྱ་ཡི་འགོ་བྱེད་ཚོ་ལ་སྤྲད་པ་རེད་ལབ་རེད། དེ་ཡི་ནང་དོན་ག་རེ་ཡོད་ད། བོད་ནང་སྔར་ནས་རང་གི་ཆབ་སྲིད་སྐྱོང་ཚུལ་ཞིག་ཡོད་པར་བརྟེན། མི་མང་གི་བློ་དང་མི་འཚམ་པའི་གྲ་སྒྲིག་ལྷན་ཚོགས་དགོས་གནད་མེད་པས་ཕྱིར་བསྡུ་བྱེད་དགོས་ཟེར། ད་ཚོགས་འདུ་ཚོགས་ནས་ཡི་གེ་ནང་གྲོས་ཆོད་ནང་ག་རེ་བཀོད་ཡི་གེ་ནང་ག་རེ་བཀོད་ཡོད་རེད། འདི་བཀོད་ཡོད་རེད། བོད་ནང་སྔར་ནས་རང་གི་ཆབ་སྲིད་སྐྱོང་བའི་གི་གཞུང་ཞིག་ཡོད། རང་གི་མི་མང་གི་བློ་དང་མི་འཚམ། བོད་མི་མང་གི་བློ་དང་མ་འཚམ་པའི་བློ་མ་མཐུན་པའི་གི་གྲ་སྒྲིག་ལྷན་ཚོགས་ཟེར་ཡ་དེ་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་ཟེར་ཡ་དེ་རྩ་བ་ཉིད་ནས་དགོས་ཡ་མི་འདུག་དེ་ཕྱིར་བསྡུ་བྱེད་དགོས་པ་དང་ཟེར། དེ་འདུག་བྱེད་དགོས་པ་དང་། བྱེད་དགོས་པ་དང་། དེ་ནས་ལྷ་སར་སྨོན་ལམ་སྐབས་འདུག་རེད། དེ་བྱས་ལ་ལྷ་སའི་སྨོན་ལམ་སྐབས། སྲིད་དོན་གྱི་འབོད་སྒྲ་ཐེངས་དང་པོ་བྱུང་། ད་སྐབས་དེ་དུས་གང་བྱས་ཙང་དེ་བོད་རང་སྐྱོང་སྒང་དེ་ལ་གཞོན་སྐྱེས་ཁ་ཤས་ག་ས་ལ་ཡོད་ན་ལྷ་ཕ་ནང་ལ་ལྷ་ས་ལ་བོད་རྒྱ་ནག་ལ་ངོ་རྒོལ་བརྒྱབ་པའི་སྐབས་རང་སྲོག་དོར་བ་སོགས་དང་འདི་རེད། དེ་བྱས་ལྷ་ས་སྨོན་ལམ་སྐབས་ལྷ་ས་སྨོན་ལམ་ཆེན་པོའི་སྐབས་ལ་བོད་ཟླ་དང་པོའི་ཚེས་1་ནས་ཚེས་15་བར་དུ་ལྷ་ས་སྨོན་ལམ་ཆེན་པོ་ཚོགས་ཀྱི་ཡོད་རེད་བ། འོ་དེ་བྱས་ལྷ་སའི་སྨོན་ལམ་སྐབས་སྲིད་དོན་གྱི་འབོད་སྒྲ་དང་པོ་དེ་བྱུང་། ད་ང་ཚོ་སྔར་བྱུང་མ་མྱོང་བའི་གི་ལྷ་སའི་སྨོན་ལམ་སྐབས་ལ་སྲིད་དོན་གྱི་འབོད་སྒྲ་དང་པོ་དེ་སྲིད་དོན་ད་སྔོན་མ་ཡིན་ན་འདི་རེད་བ། གང་ཟག་བོད་ཟླ་དང་པོའི་ཚེས་1་ལ་སྲིད་ཀྱི་སྐད་ཆ་ཅི་ཡང་ཡོང་ཡོད་མ་རེད་བ། སྐབས་དེ་དུས་སྒང་ལ་དེ་བྱས་ལྷ་སའི་སྨོན་ལམ་སྐབས་སྲིད་དོན་གྱི་འབོད་སྒྲ་ཐེངས་དང་པོ་བྱུང་། སྲིད་དོན་གྱི་འབོད་སྒྲ་དང་པོ་ཟེར་དུས་ང་ཚོ་མ་སོང་ན་ཆོས་ཁོ་ན་མ་ཡིན་པའི་གི་སྲིད་ཀྱི་དང་བོད་རང་བཙན་གཙང་མ་ཡིན་རྒྱ་ནག་བོད་ནས་རྒྱུགས་ཟེར་བ་དེ་སྲིད་དོན་གྱི་འབོད་སྒྲ་དང་པོ་དེ་བྱུང་བ་རེད་ལབ་རེད། ལྷ་སའི་གྲོང་ཁྱེར་ནང་ཁུལ་གང་སར་སྦྱར་ཡིག་མང་པོ་ཐོན་པ་དེ་དག་གི་ནང་ད་ལྷ་སའི་ཡི་གེ་ལྷ་སའི་གྲོང་ཁྱེར་ག་ས་ག་ལ་སྦྱར་ཡིག་ག་ས་ག་ལ་ལྷ་སའི་སྨོན་ལམ་སྐབས་ལ་ལྷ་སའི་གི་གྲོང་ཁྱེར་ནང་ལ་ག་ས་ག་ལ་སྦྱར་ཡིག་སྦྱར་ཡིག་ཟེར་ཡི་གེ་བྱང་ཡི་གེ་སྦྱར་གྱི་འདུག་ཐོས་པ། ཡི་གེ་སྦྱར་ཡིག་དེ་ཚོའི་ནང་ལ་ག་རེ་ཡོད་ཟེར་ལབ་པ་ཡིན་ན་རྒྱ་མི་ཕྱིར་ལོག་བྱེད་དགོས། བོད་ནི་བོད་མིའི་ཡིན་ཞེས་སོགས་འཁོད་ཡོད་ཟེར། སྦྱར་ཡིག་དེ་ཚོའི་ནང་ལ་ག་རེ་འཁོད་ཡོད་ཟེར་ལབ་ན་རྒྱ་མི་བོད་ལ་རྒྱ་མི་ཕྱིར་ལོག་བྱེད། བོད་ལ་ཕྱིར་ལོག་བྱེད། ཕྱིར་ལོག་བྱེད་དགོས་རེད། བོད་ནི་བོད་མིའི་ཡིན་ཞེས་སོགས་འཁོད་ཡོད་ཟེར་ལབ་རེད། ལྷ་སའི་ཆོ་འཕྲུལ་སྨོན་ལམ་སྐབས། ལི་ཐང་དུ་དྲག་པོའི་འཐབ་འཛིང་བྱུང་། སྐབས་དེ་དུས་སྒང་ལ་ད་ལྷ་ས་ཙམ་དུ་མ་ཡིན་པའི་ལྷ་ས་ལ་སྨོན་ལམ་ཆེན་པོ་ཚོགས་པའི་སྐབས་ལ་བོད་མི་ཚོ་ངོ་རྒོལ་བྱུང་ཡོད་རེད་བ། ངོ་ལོག་བྱུང་། དེ་ག་ནང་བཞིན་ལྷ་ས་ལ་ཆོ་འཕྲུལ་སྨོན་ལམ་ཚོགས་པའི་སྐབས་ལ་ལི་ཐང་དུ་ཡང་ཁམས་ལི་ཐང་དུ་ཡང་རྒྱ་ནག་དང་བོད་རྒྱ་ནག་ནས་བོད་བར་ལ་འཐབ་འཛིང་བྱུང་བ་རེད་ལབ་རེད། དེ་ལྟར་བོད་མི་མང་ནས་མི་འདོད་པའི་རྣམ་པ་ཇེ་མང་འགྲོ་སྐབས། གུང་ཁྲན་ནས་དམངས་གཙོ་བཅོས་བསྒྱུར་འཕྲལ་དུ་དགོས་ཞེས་བཤད་ནས་བྱེད་ཐབས་ག་སམ། ག་ས་འཕྲལ་དུ་བྱེད་པོ་བཤད་ནས་བྱེད་ཐབས་བྱེད་སྐབས་ས་བོད་མི་ཚོ་ཁས་ལེན་རྩ་བ་ནས་བྱས་མེད། ད་སྐབས་དེ་དུས་ང་དེ་ལྟར་བོད་མི་མང་ནས་འདུག་བོད་མི་མང་ནས་ག་རེ་བྱས་ཟེར་ལབ་པ་ཡིན་ན་འདི་ནང་ལ་ད་བོད་རང་སྐྱོང་ལྗོངས་གྲ་ཁྱོན་ནས་ངོས་ལེན་བྱས་ཡོད། བོད་རང་སྐྱོང་ལྗོངས་དགོས་ཡ་མི་འདུག་ཟེར་ལབ་པ་རེད་པ། དགོས་མེད་པ་དང་གང་ཞིག་ལ། བྱས་ཙང་དེ་ལྟར་བོད་མི་མང་གི་འདོད་པ་ག་ས་མི་འདོད་པའི་རྣམ་འགྱུར་ཇེ་མང་དུ་འགྲོ་སྐབས་ཇེ་མང་ཇེ་མང་དུ་འགྲོ་བའི་སྐབས་ལ། གུང་ཁྲན་དམངས་གཙོ་བཅོས་བསྒྱུར་འཕྲལ་དུ་དགོས་ཞེས་བཤད་ནས་བྱེད་སྐབས་སུ་བོད་མི་ཚོ་ཁས་ལེན་མ་བྱས། ད་དེ་ག་རེ་བྱས་པ་ད་དམངས་གཙོ་བཅོས་བསྒྱུར་ཟེར་ད། དམངས་གཙོ་བཅོས་བསྒྱུར་ཟེར་ད་རྒྱ་ནག་གི་ང་སློབ་སྦྱོང་བོད་མི་ཚོ་ལ་རྒྱ་ནག་གི་ང་མ་སོང་ན་ཅིག་དམངས་གཙོ་བཅོས་བསྒྱུར་ཟེར་བའི་སྐབས་ལ་བོད་མི་མང་ཚོས་བོད་མི་ཚོས་ཀྱི་ལྟ་བ་འགྱུར་ཡག་གི་ཆེད་དུ་རྒྱ་ནག་གི་ཕ་ག་སློབ་སྦྱོང་རྒྱ་ནག་གི་སློབ་གསོ་རྒྱག་ཡ་ཅིག་ཡོད་ར། འོང་དེ་དམངས་གཙོ་བཅོས་བསྒྱུར་དགོས་ཀྱི་འདུག་ཟེར་བའི་སྐབས་ལ་བོད་མི་ཚོས་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མ་རེད་ལབ་རེད་འདུག་བོད་མི་མང་ནས་ག་ས་དེ་ལྟར། བོད་མི་མང་ནས་མི་འདོད་པའི་རྣམ་པ་ཇེ་མང་དུ་འགྲོ་སྐབས་གུང་ཁྲན་ནས་དམངས་གཙོ་བཅོས་བསྒྱུར་འཕྲལ་དུ་དགོས་ཞེས་བཤད་ནས་བྱེད་ཐབས་བྱེད་སྐབས་སུ་ད་དམངས་གཙོ་བཅོས་བསྒྱུར་ཟེར་བའི་སྐབས་ལ་ད་བོད་ལ་འགྱུར་བ་བཏང་ཡས་གང་བྱེད། འགྲོ་འདུག་བས་ན་ཅིག་མི་མང་ཚོ་གི་སྔོན་མ་ཡིན་པ་ཡིན་ན་ང་ཚོ་ཕ་གི་རྫུན་མ་བཤད་གི་ཡོད་རེད་བ། སྔོན་མ་མང་པོ་ཅིག་གིས་ཅིག་དབང་ཡོད་བཤད་ནས་བོད་མི་མང་དཀྱུས་མ་ཚོ་ལ་དབང་ཆ་ཡོད་མ་རེད་ད། དབང་ཆ་ད་མི་མང་དཀྱུས་མ་ཚོ་ལ་དབང་ཆ་སྤྲད་ང་ཚོས་བསྒྱུར་བཅོས་བཏང་ཡིན་ཁོ་ཚོས་སྐྱག་རྫུན་བཤད་གི་ཡོད་རེད་བ། བསྒྱུར་བཅོས་བཏང་ཡ་ཆེད་དུ་ད་དང་པོ་བསྒྱུར་བཅོས་བཏང་ཡ་ཆེད་དུ་བོད་མི་ཚོ་ལ་སློབ་སྦྱོང་སྤྲད་དགོས་ཀྱི་ཡོད་རེད། བསྒྱུར་བཅོས་བཏང་གི་ཡིན་ཟེར་བའི་སྐབས་ལ་ཅིག་མི་མང་ཚོས་གི་དམངས་གཙོ་བཅོས་བསྒྱུར་ལ་བོད་མི་མང་ཚོས་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མ་རེད་ལ། མ་བྱས་ལ། དེ་ལྟར་ལག་ལེན་འཁེལ་སྟབས་བོད་མི་འགོ་ཁྲིད་མང་དག་དམག་སྒར་དུ་བཙན་བཀག་བྱས་ད། དམངས་གཙོ་བཅོས་བསྒྱུར་བྱེད་ཡག་གི་ཆེད་དུ་ག་རེ་བྱས་རེད། དེ་ལྟར་ལག་ལེན་དམངས་གཙོ་བཅོས་བསྒྱུར་དེ་ལག་ལེན་ཡོང་ཡག་གི་ཆེད་དུ་བོད་མི་གི་འགོ་ཁྲིད་མང་པོ་ཅིག་དམག་སྒར་ལ་བཙན་བཀག་བྱས་པ། བོད་རྒྱ་མི་གི་དམག་སྒར་ནང་ལ་བཙན་བཀག་བྱས་བཙན་ང་མ་སོང་ན་བཀག་ནས་ཉར་བསྡད་པ་རེད་ལབ་རེད། དེ་རྗེས་བོད་མི་འགོ་ཁྲིད་ཚོ་ངག་ཐོག་ནས་ཁས་ལེན་བྱས་པར་བརྟེན་རྒྱ་མི་དམག་མི་སྐོར་སྲུང་བ་ཕྲན་བུ་ལྷིང་འཇགས་བྱུང་འདུག་དེ་རྗེས་ལ་བོད་མི་ཕ་གི་ནང་ལ་འདི་འདུག་དེ་ལྟར་ལག་ལེན་འཁེལ་སྟབས་བོད་མི་འགོ་ཁྲིད་མང་དག་ཅིག་རྒྱ་མི་དམག་སྒར་ལ་ཉར་བསྡད་ཡོད་རེད་ད། ཉར་གར་མེད་བྱས་ལ་དེ་རྗེས་ལ་བོད་མི་འགོ་ཁྲིད་ཚོས་ངག་ཐོག་ནས་ཁས་ལེན་བྱས་པ། ད་ཁྱེད་རང་ཚོ་གང་ཅི་དམངས་གཙོ་བཅོས་བསྒྱུར་བྱེད་ཁྱེད་ཚོ་ལ་དང་པོ་སློབ་སྦྱོང་སྤྲད་ནས་ཁྱེད་ཚོ་ལ་སློབ་སྦྱོང་སྤྲད་ནས། མདོ་དང་འགོ་ཁྲིད་ཚོ་སློབ་སྦྱོང་སྤྲད་ནས་འགོ་ཁྲིད་ཁྱེད་རང་ཚོ་གིས་བོད་མི་མང་ཚོ་སློབ་སྦྱོང་སྤྲད་དགོས་སོ། དམངས་གཙོ་རྒྱ་ནག་གི་ལྟ་བའི་སྐོར་སློབ་སྦྱོང་སྤྲད་དགོས་རེད་ཟེར་གྱི་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ག་རེ་བྱས་ཟེར་ལབ་པ་ཡིན་ན་དམག་སྒར་དུ་བོད་མི་མང་འགོ་ཁྲིད་མང་པོ་ཅིག་བཀག་ཉར་བྱས་བཙན་བཀག་བཙན་པོ་དབང་ཡོད་བྱས་ནས་བཀག་དེ་ནས་ཁོང་ཚོ་ལ་ཕར་ང་སོང་ན་ཅིག་རྒྱ་ནག་དམར་ཤོག་ལྟ་བ་གི་སློབ་སྦྱོང་སྤྲད། སློབ་སྦྱོང་སྤྲད་ནས་ཁྱེད་རང་ཚོས་ཀྱི་བོད་མི་བྱིངས་ལ་བོད་མི་མང་ཆེ་ལ་སྤྲད་དགོས་རེད་ཟེར་བ་ལ་བརྟེན་ནས་ཁོང་ཚོས་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མ་རེད་ཟེར་ལ། དེ་རྗེས་བོད་མི་ཚོས་ཀྱི་ངག་ཐོག་ནས་ད་ངག་ཐོག་ནས་སེམས་གཏིང་ནས་ཁས་ལེན་བྱས་ཡོད་མ་རེད། ད་འགྲིག་གི་རེད། ང་ཚོ་བོད་མི་གཞན་པ་ཚང་མ་ལ་ང་ཚོ་གི་ཁྱེད་རང་ཚོ་གང་བསླབ་པ་དེ་ཁྱེད་རང་ཚོ་སློབ་སྦྱོང་གང་སྤྲད་པ་དེ་ང་ཚོ་བོད་མི་ཚོ་ལ་ཕར་ལ་ག་ས་སློབ་སྦྱོང་སྤྲད་གི་ཡིན་ཟེར་བའི་སྐབས་ལ་དེ་རྒྱ་མི་དམག་མི་སྐོར་སྲུང་བ་ཚོས་ཕྲན་བུ་ལྷིང་འཇགས་བྱུང་། ད་ཁ་ལ་ཉན་ས་རེད་བསམ་ནས་ཏོག་ཙམ་ལྷིང་འཇགས་བྱུང་བ་རེད་ལ། འོན་ཀྱང་བཅོས་བསྒྱུར་གྱི་སློབ་སྦྱོང་འགོ་འཛུགས་ཀྱི་བཅོས་བསྒྱུར་སྔ་ནུབ་བོད་མི་འགོ་ཁྲིད་200་དམག་སྒར་ནས་བྲོས་ཏེ་རི་འཛེག་བྱས་ཟེར། ད་200་ཙམ་ཉར་འདུག་བོད་མི་གི་འགོ་ཁྲིད་200་ཙམ་ཅིག་ཉར་འདུག་200་ཙམ་ཉར་ནས་ཁོང་ཚོ་ལ་སློབ་སྦྱོང་སྤྲད་ཡ་བྱས་འདུག་ཁྱེད་ཚོ་ལ་སློབ་སྦྱོང་སྤྲད་ནས་ཁྱེད་ཚོ་གི་ག་རེ་བྱས་སོང་ལབ་ཡིན་ན་བོད་མི་བྱིངས་ལ་བོད་མི་མང་པོ་ཚོ་སློབ་སྦྱོང་སྤྲད་དགོས་ཟེར་ལབ་རེད་བ། བྱས་ཡ་དེ་ཤོག་འདི་ལ་ད་ཁོང་ཚོ་ག་དེ་བྱས་བོད་མི་ཚོས་ཀྱི་ངག་ཐོག་ནས་ད་ག་ས་འདི་ཁྱེད་རང་ཚོ་ང་ཚོ་སློབ་སྦྱོང་སྤྲད་འགྲིག་གི་རེད་ཟེར་བའི་སྒང་ལ་ཁས་ལེན་བྱས་པ་རེད། ཁས་ལེན་བྱས་པ་དེ་ད་སང་ཉིན་ནས་བཟུང་ནས། འོན་ཀྱང་བཅོས་བསྒྱུར་གྱི་སློབ་སྦྱོང་འགོ་འཛུགས་ཀྱི་སྔ་ནུབ། བོད་མི་ད་སང་ཉིན་ནས་ཁྱེད་རང་ཚོ་སློབ་སྦྱོང་འགོ་བཙུགས་ཀྱི་ཡིན་ད་ཟེར། རྒྱ་ནག་དམར་ཤོག་གི་ལྟ་བ་གང་ཡིན་པ་སློབ་སྦྱོང་བྱས། སློབ་སྦྱོང་བྱས་པའི་རྗེས་ལ་ཁྱེད་རང་ཚོ་གི་བོད་མི་གཞན་པ་ཚང་མ་ལ་སློབ་སྦྱོང་སྤྲད་དགོས་རེད་ཟེར་དེ་འདྲ་གསལ་བསྒྲགས་བྱས་ཚར་བ་ར། འོན་ཀྱང་ད་སང་ཉིན་ནས་འོན་ཀྱང་ཁོང་ཚོ་ངག་ཐོག་ནས་ཁས་ལེན་བྱས་པ་རེད་བ། བོད་མི་བརྒྱ་ག་ས་འདི་བོད་མི་200་ཙམ་ཅིག་ཡོད་ས་ར། དམག་མི་གི་བོད་མི་ག་ས་འགོ་ཁྲིད་200་ཙམ་ཅིག་ཡོད་ས་ར། བོད་མི་ཤ་སྟག་ད་བོད་མི་ཤ་སྟག་200་ཙམ་དེ་ལ་ད་ཁྱེད་རང་ཚོ་ལ་ང་ཚོ་དམངས་གཙོ་བཅོས་བསྒྱུར་གྱི་སློབ་སྦྱོང་སྤྲད། ཁྱེད་རང་ཚོས་ཀྱི་བོད་མི་གཞན་པ་ལ་སློབ་སྦྱོང་སྤྲད་དགོས་ལབ་ར། ད་དང་པོ་ཁས་ལེན་བྱས་ཡོད་མ་རེད། མཐའ་མ་ངག་ཐོག་ནས་ད་འགྲིག་གི་རེད། ང་ཚོ་ལ་སློབ་སྦྱོང་སྤྲད་ནས་ང་ཚོ་ལས་མ་འོངས་པ་བོད་མི་གཞན་པ་ལ་ཚང་མ་ལ་ང་ཚོ་གི་བརྒྱུད་ནས་མར་སློབ་སྦྱོང་བྱེད་ངེས་ཟེར་ངག་ཐོག་ནས་ཁས་ལེན་བྱས་པ་རེད་བ། ངག་ཐོག་ཁས་ལེན་བྱས་ནས་ད་ཁོང་ཚོ་རྒྱ་མི་དུ་འདས་དུ་རྒྱ་མི་སྐོར་སྲུང་བ་རྣམས་ཕྲན་བུ་ལྷིང་འཇགས་བྱུང་། ད་ལྷོད་ལྷོད་དེ་ལྷོད་ལྷོད་ཆགས་པ་རེད་ཟེར། ལྷོད་ལྷོད་ཆགས་པ་དེ་ནི་ཁོང་ཚོ་ག་རེ་བསམ་པ་ཟེར་ན་ནི་མི་200་དེ་ལ་ཁོང་ཚོས་སློབ་སྦྱོང་སྤྲད་ཐུབ་ས་རེད་བསམ་པ་རེད། ཡིན་ན་ཡང་ག་རེ་བྱས་རེད། འོན་ཀྱང་བཅོས་བསྒྱུར་གྱི་སློབ་སྦྱོང་འགོ་འཛུགས་ཀྱི་སྔ་ནུབ། ད་སང་ཉིན་ང་ཚོ་ཕར་བཅོས་བསྒྱུར་བཏང་ཡག་གི་སློབ་སྦྱོང་འགོ་བཙུགས་ཀྱི་ཡིན་ད་ཟེར་བའི་སྐབས་ལ་དེའི་སྔོན་ལ་སྔ་ནུབ་བོད་མི་འགོ་ཁྲིད་200་དམག་སྒར་ནས་བྲོས་ཏེ་རི་འཛེག་བྱས། རི་ལ་བྲོས་ཕྱིན་པ་རེད་ད། བོད་མི་200་དང་ཉར་ཏེ་ཡོད་རེད། དེ་ཐམས་ཅད་རྒྱ་ནག་གི་སང་ཉིན་ད་དམར་ཤོག་གི་ལྟ་བ་སློབ་སྦྱོང་བྱས། དམར་ཤོག་གི་ལྟ་བའི་སྐོར་ལ་སློབ་སྦྱོང་སྤྲད་འགོ་བཙུགས་ཀྱི་ཡིན་ད་ཟེར་བའི་སྐབས་ལ་ད་དེའི་དགོང་དག་ཏུ་བྲོས་ཕྱིན་པ་རེད། རི་ལ་འཛེགས་ཕྱིན་པ་རེད། དེ་དག་གི་འཇབ་དམག་གི་ལས་ཀར་དངོས་སུ་ཞུགས་ཏེ་ད་འདི་དཀའ་ལས་ཞེ་པོ་བཟོ་ཡོད། ད་དེ་བོད་མི་200་དེ་གི་རི་ལ་བསྡད། རི་ལ་བསྡད་ནས་དངོས་གནས་དྲང་གནས་དཀའ་ལས་ཞེ་པོ་ཡོད་རེད། ཟ་ཡག་བཏུང་ཡག་ལ་སོགས་པ་ཅི་ཡང་ཡོད་མ་རེད། ཡིན་ན་རི་ལ་བསྡད་ནས་དེ་དག་གི་འཇབ་དམག་གི་ག་ལེ་ག་ལེ་མཚན་མོ་རི་ལ་བརྒལ་ནས་བསྡད། དེ་ནས་དགོང་དག་མཚན་དེ་ཚོ་ལ་རྒྱ་ནག་གི་དམག་སྒར་ལ་སོགས་པ་དང་འདུག་དངོས་སུ་ཞུགས་ཏེ་འཇབ་དམག་གི་འཇབ་ནས་ཡོང་། འཇབ་དམག་གི་ལས་ཀ་དངོས་སུ་ཞུགས་ཏེ་1956་གི་ལོ་སྟོད་ནས་བཟུང་། ལོ་སྟོད་བཟུང་ནས་ཁོང་ཚོས་རྒྱ་མིའི་འགྲུལ་ལམ་དང་འབབ་ཚིགས་ཁག་ལ་རྒོལ་བཅོམ་བྱས་ཡོད། ད་དེ་དང་བོད་མི་ བོད་མི་200་དེ་གའི་རི་ལ་བསྡད་པའི་མི་ཉམས་ཁ་སང་བོད་མི་འགོ་ཁྲིད་དེའི་ནང་འགོ་ཁྲིད་མི་ག་དངོས་གནས་བྱས་གནད་འགག་ཆེ་མི་200་ཟིན་ཡོད་རེད་བ། མི་200་དེ་ཟིན་ནས་དམག་སྒར་ལ་ཉར་རེད་བ། གང་དུ་ཞིག་དམག་སྒར་ཉར་ནས་ཁྱེད་རང་དམངས་གཙོ་བཅོས་བསྒྱུར་གྱི་སློབ་སྦྱོང་དང་པོ་ཁྱེད་རང་ཚོ་སྤྲད། ཁྱེད་རང་ཚོ་གིས་བོད་མི་འབྲིང་ཚང་མ་སྤྲད་དགོས་རེད་ཟེར་ལབ་རེད་བ། གཞན་དང་པོ་ཁས་ལེན་གལ་ཆེ་བ་མཐའ་མ་མཐའ་མ་ངག་ཐོག་ནས་ད་འགྲིག་གི་རེད་ཁས་ལེན་བྱས་པ་རེད་བ། ཁས་ལེན་བྱས་པའི་རྒྱུ་མཚན་དེ་ནི་རྒྱ་མི་གི་དཔོན་པོ་ཚོ་གིས་ད་འགྲིག་ས་རེད་བསམ་ནས་ད་སང་ཉིན་ནས་སློབ་སྦྱོང་འགོ་བཙུགས་ཀྱི་རེད་ཟེར་བའི་སྐབས་ལ་འོ་དེ་ལྟ་བུ། བོད་མི་གི་འགོ་ཁྲིད་200་དེ་རི་ལ་བྲོས་ཕྱིན་པ། རི་ལ་འཛེགས་ཕྱིན་པ། རི་ལ་འཛེགས་ཕྱིན་ནས་མཐའ་མ་མཐའ་མ་རི་ལ་འཛེགས། དགོང་དག་རི་ལ་འཛེགས་བསྡད། ཡིབ་ནས་བསྡད། མཐའ་མ་མཐའ་མ་གང་བྱས། མཐའ་མ་མཐའ་མ་རྒྱ་དམར་ལ་རྒྱ་དམར་དངོས་སུ་ག་ལེ་ག་ལེ་ཁ་སང་ཁུ་སིམ་སིམ་རྒྱ་ནག་གི་ལམ་ཁ་ལ་སོགས་དངོས་སུ་ཞུགས་འདུག་སྟེ། རྒྱ་དམག་གི་ལས་ཀར་དངོས་སུ་ཞུགས་ཏེ་1956་གི་ལོ་སྟོད་ཙམ་ནས་བཟུང་ཁོང་ཚོ་གིས་ད་བོད་མི་200་དེ་གི་མི་གི་ཁོང་ཚོ་གི་རྒྱ་མི་འགྲོ་ལམ་དང་ལམ་ཁ་གཏོར་ཡ་ལ་སོགས་རྒྱ་མི་གི་དམག་ལམ་དམག་དཔོན་ལ་དམག་མི་ལམ་ཁ་བཟོ་ཡོད་ར། བོད་ནས་ཡ་རྒྱ་ནག་ནས་བོད་ཀྱི་ལྷ་སའི་བར་དུ་གང་ཅི་དམག་མི་གི་དམག་རྒྱབ་ས་གི་ལམ་ཁ་ཡོད། དམག་མི་འགྲོ་ལམ་དང་འབབ་ཚིགས་དང་ག་ས་གནམ་གྲུ་འབབ་ཚིགས་ལ་སོགས་པ་དང་མོ་ཊ་ག་ས་འབབ་ཚིགས་ཟེར་ན་གང་འདི་ར། གནམ་གྲུ་བབས་ས་དང་དེ་ནི་ག་ས་དང་སྣུམ་འཁོར་བབས་ས་ལ་སོགས་པ་དེ་འབབ་ཚིགས་དེ་འདྲ་ཡོད་རེད་བ། འོ་དེ་འདྲའི་ཁ་ལ་སྐོར་བཅོམ་བྱས་པ་རེད། འོ་འདི་བར་དུ་ད་མདོར་བསྡུས་ཤིག་ད་ལྟ་ང་ཚོ་འདི་ག་ས་བཙན་གནོན་དང་བློ་ཕམ་ཟེར་གྱི་མདོར་བསྡུས་ཤིག་འདི་ཕྱིན་པ་རེད། ད་འདི་ནང་ཕྱིན་པའི་ནང་ནས་ང་ཚོ་དོན་ཚན་བྱས་པ་ཡིན་ན་དོན་ཚན་འདི་འདུག་ཨ། ག་ས་དོན་ཚན་བདུན་ཞིག་འདུག་ཨ། བདུན། འོ་དེ་འདི་བདུན་དེ་ངས་མདོར་བསྡུས་བྱས་ནས་བཤད་ཡོད་རེད། ད་དེ་ཤུགས་དེ་ལ་ངས་ག་རེ་བཤད་ཡོད་ཟེར་ལབ་པ་ཡིན་ན། སང་ཉིན་ང་ཚོ་དེ་རིང་གཟའ་འདི་རེད་བ། གཟའ་པ་སངས་རེད་བ། གཟའ་འདི་ཟླ་བ་ལ་ག་རེ་བྱས་ཟེར། སྒང་དེ་དང་པོ་འདི་ཡིག་ཚད་བཏང་ཡིན་ད། གཟའ་ག་རེ་བཏང་ཡིན་ཟེར་ལབ་པ་ཡིན་ན་སྒང་དེ་ལ་རྒྱ་མི་གུང་ཁྲན་ནང་ཟེར་དེ། འོ་རྒྱ་མི་གུང་ཁྲན་ནང་ཟེར། འོ་དེ་སློབ་ཚན་དེ་10%་བྱས་པ་ཡིག་ཚད་ཅིག་བཏང་ཡིན། དེ་ངེས་པར་དུ་ཁྱེད་རང་ཚོ་ངེས་པར་དུ་སློབ་སྦྱོང་བྱེད་ཡོང་རོགས་གནང་། སློང་རོགས་གནང་། ད་དེ་རིང་འདི་ང་ལ་བཙན་གནོན་དང་བློ་ཕམ་ནང་ལ་ངེད་ཀྱི་དོན་ཚན་བདུན། དོན་ཚན་བདུན་ཁ་སང་འདི་དོན་ཚན་བདུན་གྱི་སྒང་ནས་བཤད་ཡོད། དེ་ནང་ལ་མ་ཤེས་ཡོད་པ་ཡིན་ན་ངེས་པར་དུ་ང་ལ་སྐད་ཆ་དྲིས་རོགས་གནང་། དེ་མིན་པ་ཡིན་ན་ཀློག་དེབ་སློབ་ནས་ཡོང་རོགས་གནང་ཞུ་གི་ཡིན། དེ་ད་ག་ཙམ་ཡིན། ད་དེ་རིང་ནང་ཡང་ད་ཡང་བསྐྱར་ཞིག་བཤད་པ་ཡིན་ན་དང་པོ་དེ་འདི་འདུག་ཨ། ཁ་སང་འདི་གོང་ས་མཆོག་མདོ་སྨད་ལ་ཕེབས་པའི་སྐབས་ལ་ཁོང་གི་འཁྲུངས་ཡུལ་ལ་གནས་སྟངས་གང་མི་མང་ཚོ་གི་གནས་སྟངས་གང་ཡོད་པ་དེ་ཤུགས་དེ་ལ། སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་ལྷ་རྒྱ་ནག་ལ་བཞུགས་པའི་སྐབས་ལ་རྒྱ་ནག་ཁམས་ཕྱོགས་ཀྱི་ཡུལ་མང་པོ་ཅིག་ལ་ཕེབས་པ་ཡི་ཞལ་བཞེས་གནང་བ་ནང་བཞིན་ཕེབས་ཐུབ་ས་ལ་སྐྱབས་མགོན་ཆེ་ཁོང་དངོས་སུ་ཕེབས་མ་ཐུབ་སྐུ་ཚབ་བཏང་འདུག་དེ་ནས་ཤུགས་དེ་ལས་གསུམ་པ་དེ་ནང་ལ་གོང་ས་མཆོག་གིས་ལོ་གཅིག་མིན་ཙམ་ཅིག་རྒྱ་ནག་ཞི་མོལ་ཡོང་ཡག་གི་ཞི་འགྲིག་ཡོང་ཡག་གི་གསུང་མོལ་མང་པོ་གནང་བ་རེད་དེ། ཡིན་ན་བོད་མི་ཚོས་ཀྱིས་རྒྱ་ནག་གི་མནར་གཅོད་ལ་མ་བཟོད་པ་བྱས་ནས་སླད་མ་འོངས་པ་རྒྱ་ནག་གཉིས་བོད་གཉིས་རྒྱ་ནག་དང་བོད་གཉིས་བར་ལ་དཔེ་མི་སྲིད་ཀྱི་གནས་ཚུལ་སྡུག་པོ་ཆགས་ཡག་གི་གནས་ཚུལ་གཟིགས་པ་རེད་ལབ་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་རྒྱ་ནག་བཞུགས་པའི་སྐབས་ལ་བཞི་པ་དེ་ནང་ལ་ལྷ་ཁང་དང་དགོན་པ་མང་པོ་ཅིག་ལོ་རྒྱུས་ལ་སྙན་གྲགས་ཡོད། ལོ་རྒྱུས་ཐོག་ལ་སྙན་གྲགས་ཡོད། ལྷ་ཁང་དང་དགོན་པ་མང་པོ་ཅིག་ཁང་པ་སྟོང་པ་ཤ་སྟག་དང་རྙིང་པ་ཆགས་པ་དེ་འདྲ་གཟིགས་པ་རེད་ལབ་རེད། ད་རྒྱ་མི་གིས་བོད་མི་སློབ་ཕྲུག་ཚོས་ཀྱི་ཀླད་པ་བསྒྱུར་བཅོས་བཏང་རྒྱུའི་ཐབས་ཤེས་མང་པོ་བྱས་ཡོད་རེད་དེ། རྩ་བ་ཉིད་བསྒྱུར་བཅོས་བཏང་ཐུབ་ཡོད་མ་རེད་ལབ། བཏང་མ་ཐུབ་པ་དང་ཆབས་ཅིག་དེ་རྒྱ་ནག་སློབ་སྦྱོང་བྱས་བསྡད་པའི་གི་སློབ་ཕྲུག་ཚོས་རྒྱ་ནག་བོད་ལ་ལོག་ནས། བོད་ལ་ལོག་ནས་ཁ་ཤས་ཀྱིས་ལྷ་སའི་གི་ད་ལྟ་འདི་ལྷ་ས་ལ་ལྷ་ས་མི་མང་གིས་ངོ་རྒོལ་བྱེད་པའི་སྐབས་ལ་དེ་ལ་མཉམ་ཞུགས་བྱས་ནས་རང་སྲོག་དོར་བ་དེ་འདྲ་བྱུང་ཡོད་རེད་ལབ་རེད། རང་ལོ་20་ལོན་པའི་གི་གཞོན་སྐྱེས་ཁ་ཤས་ལོ་རྒྱ་ནག་རྒྱ་གར་བཙན་འཛུལ་ལ་ཡང་འབྱོར་ཡོད་རེད་ལབ་རེད། གོང་ས་མཆོག་ལྷ་ས་ལ་ཕེབས་པའི་སྐབས་ལ་དང་ནོར་བུ་གླིང་ཁ་ལ་ཕེབས། དྲུག་པ་དང་ནོར་བུ་གླིང་ཁ་ལ་ཕེབས་ནས་དང་པོ་ནོར་བུ་གླིང་ཁ་ཕེབས་པའི་སྐབས་ལ་དཔེ་མི་སྲིད་ཀྱི་ཕྱི་ལོགས་ལ་རྒྱ་མི་དམག་མི་བསྐོར་འདུག་གི་ནང་ལ་ཡང་ནང་ལ་དཔེ་མི་སྲིད་ཀྱི་ག་ས་ནས་ལྕགས་རིའི་ནང་ལ་སྔོན་མ་ནང་བཞིན་ཁུ་སིམ་མེ་ཡོད་པ་གང་ཞིག་ལ་གང་ཅི་ཆོས་ཉམས་ལེན་བྱེད་པ་དང་དེ་འདྲའི་རྩ་བ་ཉིད་གནོད་སྐྱོན་མི་འདུག་ལབ་རེད། ད་རང་ལྗོངས་དྲ་སྦྲེལ་ལྷན་ཚོགས་དེ་1957་པ་དེ་1956་ལོ་ཟླ་བ་4་པའི་ནང་ལ། བཙུགས་ཡ་བྱས་པའི་ག་ས་རྟེན་འབྲེལ་མཛད་སྒོ་བྱས་ནས་དེའི་གི་ག་ས་དེའི་འགོ་དེའི་ག་ས་དེ་ཞུ་མཁན་གྱི་དེའི་གི་དམག་གི་དེའི་རྟེན་འབྲེལ་ཞུ་ཡ་གི་ཆེད་དུ་རྒྱ་ནག་གི་དམག་དཔོན་ཅིག་བོད་ལ་འབྱོར་ཡོད་རེད་ལབ་རེད། རྒྱ་ནག་དམག་དཔོན་ཆེ་བ་སྐྱབས་མགོན་རིན་པོ་ཆེ་ཕེབས་བསུ་ཞུ་བ་ནི་ཁོའི་སེམས་ནང་ལ་དགའ་བོ་བྱུང་ཡོད་རེད་ལབ་རེད། ལྷན་ཚོགས་དེའི་ནང་ལ་མི་མང་ཆེ་བོད་པ་རེད་དེ། ཡིན་ན་ཡང་བོད་མི་ཚང་མ་རྒྱ་ནག་གིས་གང་ལབ་པ་དེ་བྱེད་དགོས་པ་ཐུབ་པ་བྱེད་དུ་བྱེད་ག་མི་དགོས་བྱེད། ག་ས་མ་བྱེད་ཐུ་མེད་བྱུང་བ་ལ་བརྟེན་ནས་བྱས་ཙང་ང་ཚོ་གྲུབ་འབྲས་ཞེ་དྲག་བྱུང་ཡོད་མ་རེད་ལབ་རེད། དེ་ད་དེ་ཤུགས་དེ་དེ་ནས་ག་རེ་ཡོད་ཟེར་ལབ་ཡོད་ན། དེ་ལྟར་ག་ས་འདི་ད་ཁོང་ཚོ་གི་འདི་བྱས་རེད་བ། ག་ས་འདི་བཅོས་བསྒྱུར་བཏང་ཐུབ་ཡོད་མ་རེད་བ། ད་དྲ་སྦྲེལ་ལྷན་ཚོགས་ཀྱིས་ཀྱང་དེ་ལྟ་བུ་ཅིག་བོད་རང་སྐྱོང་ལྗོངས་དྲ་སྦྲེལ་ལྷན་ཚོགས་དེ་ལ་ལྷ་སའི་མི་མང་ཚོ་གིས་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མ་རེད་ཟེར། ང་རང་ཚོ་བོད་གཞུང་ཡོད་པའི་སྐབས་ལ་གཞུང་གསར་པ་ཞིག་དགོས་ཡ་གི་ཁྱོན་ནས་མི་འདུག་དེ་རྩ་བ་ཉིད་དེ་ལྟ་བུ་བོད་རང་སྐྱོང་དྲ་སྦྲེལ་ལྷན་ཚོགས་ཟེར་དེ་ཕྱིར་བསྡུ་བྱེད་དགོས་རེད། ལྷ་སའི་མི་མང་ཚོས་ཀྱིས་རྒྱ་ནག་གཞུང་ལ་ཡར་ལ་སྙན་ཞུ་བརྒྱབ་པ་ཡི་གེ་བཏང་བ་རེད་ལབ་རེད། ཡིན་ནའང་དེ་ལྟ་བུ་བྱས་ཙང་ད་ལྷ་སའི་གྲོང་ཁྱེར་ནང་ཁུལ་ལ་སའི་མི་མང་མང་པོ་ཅིག་གིས་གང་ཅི་ལྷ་སའི་ཕག་ན་བོད་ཀྱི་ལྷ་སའི་སྨོན་ལམ་སྐབས་ལ་ལྷ་སའི་སྨོན་ལམ་ཆེན་པོའི་སྐབས་ལ་ བོད་ཀྱི་རྒྱལ་ས་ལྷ་ས་ན་སྲིད་དོན་གྱི་འབོད་སྒྲ་དང་པོ་དེ་སྐབས་དེ་དུས་བྱུང་བ་རེད་ལབ། ལྷ་ས་མི་མང་ཚོ་གི་སྦྱར་ཡིག་ག་ས་ག་ལ་སྦྱར་ཡིག་སྦྱར་ཡོད་རེད་ལ། སྦྱར་ཡིག་གི་ནང་ལ་རྒྱ་མི་ཕྱིར་ལོག་བྱེད་དགོས། བོད་ནི་བོད་མི་ཡིན་སོགས་དེ་འདྲ་འཁོད་ཡོད་རེད་ལ། ལྷ་སའི་སྨོན་ལམ་སྐབས་ལ་ལྷ་ས་ལ་ཟིང་འཁྲུག་ཅིག་དེ་འདྲ་བོ་ཟིང་ཆ་བྱུང་བ་དང་ཆབས་ཅིག་ཏུ། བོད་ག་ས་མདོ་ཁམས་བོད་མདོ་ཁམས་ལི་ག་ས་མདོ་ཁམས་ལི་ཐང་ཁམས་ལི་ཐང་ལ་ཡང་རྒྱ་ནག་དང་བོད་ཀྱི་བར་ལ་འཐབ་འཛིང་བྱུང་བ་རེད་ལབ་རེད། དེ་ད་དེ་ལྟ་བུ་བྱས་ཙང་ད་བོད་རང་བཙན་དེ་ཁ་ལ་ཉན་གྱི་ཡོད་མ་རེད་བ། ད་བོད་མི་ཚང་རྩ་བ་ཉིད་ད་ག་ས་ན་བོད་མི་ཚོ་ག་བཅོས་བསྒྱུར་བཏང་ང་ཚོ་ག་ས་འདི་རྒྱ་ནག་གི་ལྟ་བ་བོད་མི་ཚོ་སློབ་སྦྱོང་སྤྲད་དགོས་འདུག་ཟེར་བྱས་ཙང་ཟེར་བའི་སྐབས་ལ་བྱས་ཙང་བོད་མི་ཚོ་གི་དེ་ལ་ག་བཅོས་བསྒྱུར་འཕྲལ་དུ་དགོས་ཤག་ད་བཅོས་བསྒྱུར་བཏང་ཡ་དེ་དམངས་གཙོ་བཅོས་བསྒྱུར་ཟེར་ཡ་དེ་བོད་ལ་བོད་མི་ཚོ་ལ་རྒྱ་ནག་གི་ལྟ་བ་སློབ་སྦྱོང་སྤྲད་ལ་སོགས་དེ་བྱེད་དགོས་ཟེར་བའི་སྐབས་ལ་རྒྱལ་བ་ཚོ་བོད་མི་ཚོ་གི་ཁས་ལེན་རྩ་བ་ཉིད་ནས་བྱས་ཡོད་མ་རེད་ལབ་རེད། དེ་ལྟ་བུ་ལག་ལེན་འཁེལ་ཐབས་ཀྱི་ཆེད་དུ་ལག་ལེན་འཁེལ་ཐབས་པ་ཆེད་དུ་ག་ས་བོད་མི་འགོ་ཁྲིད། བོད་མི་འགོ་ཁྲིད་ལག་ལེན་དེ་ལྟ་བུ་དམངས་གཙོ་བཅོས་བསྒྱུར་དེ་ལག་ལེན་བསྟར་ཡག་གི་ཆེད་དུ་བོད་མི་འགོ་ཁྲིད་20་ཙམ་ཅིག་ཁྱོན་ན་ཁོ་རང་200་ཙམ་ཅིག་རྒྱ་ནག་གི་དམག་སྒར་ལ་ཉར། དམག་སྒར་ལ་ཉར་ནས་ཁོང་ཚོ་ལ་སློབ་སྦྱོང་སྤྲད། ཁོང་ཚོར་སློབ་སྦྱོང་སྤྲད་ནས་ཁོང་ཚོ་གི་མི་མང་གཞན་པ་ལ་སློབ་སྦྱོང་སྤྲད་ཡག་ག་ས་འདི་སློབ་སྦྱོང་རྒྱ་ནག་གི་ལྟ་བ་སློབ་སྦྱོང་སྤྲད་ཡག་གི་ཁོང་ཚོ་གི་ག་ས་རྩིས་བརྒྱབ་པ་རེད། དེ་ཡིན་ན་ཡང་ལབ་པ་རེད། བོད་མི་ཚོས་ཀྱི་དེ་བོད་མི་200་དེ་ཁས་ལེན་བྱེད་དང་པོ་ཁས་ལེན་བྱས་ཡོད་མ་རེད། ཡིན་ནའི་མཐའ་མ་མཐའ་མ་ངག་ཐོག་ནས་སེམས་གཏིང་ནས་ཁས་ལེན་བྱས་ཡོད་མ་རེད། ད་འགྲིག་གི་རེད། ད་ང་ཚོ་ཁྱེད་རང་ཚོ་སློབ་སྦྱོང་བྱེད་པ་དེ་ང་ཚོ་ཁས་ལེན་བྱེད་ཀྱི་ཡིན། ངག་ཐོག་ནས་ཁས་ལེན་བྱས་པ་དང་ཆབས་ཅིག་ད་སང་ཉིན་བཅོས་བསྒྱུར་གྱི་སློབ་སྦྱོང་འགོ་བཙུགས་འདུག་ཟེར་བའི་སྐབས་ལ་དེ་རིང་གང་བྱས་དེའི་སྔ་མོ་དེ་དེའི་དགོང་དག་དེ་གང་བྱས་རི་ལ་འཛེགས་ནས་བྲོས་ཕྱིན་པ་རེད་ལ། རི་ལ་འཛེགས་ནས་བྲོས་ཕྱིན་པ་དང་ཆབས་ཅིག་ཏུ་དེ་མི་200་དེ་གིས་རྒྱ་ནག་ལ་དཔེ་དཀའ་ལས་བཟོས་ཡོད་རེད་ལབ་རེད། ཁོང་ཚོ་རིའི་སྒང་ལ་འཛེགས་ནས་བསྡད་ནས་གང་བྱས། 1956་ལོ་སྟོད་ཙམ་ནས་གང་ཅི་ཁོང་ཚོ་གི་རྒྱ་མི་གི་དམག་མི་གི་ལམ་ཁ་དོག་ཡ་ལ་སོགས་པ་དང་ད་མ་ག་ས་འདི་ག་རེ་འགོ་འདི་མོ་ཊ་འདི་དང་སྣུམ་འཁོར་བབས་ཚུགས་དང་རྒྱ་མི་གི་དམག་སྒར་གི་མོ་ཊ་དམག་སྒར་ཡོད་ས་མོ་ཊ་སོགས་པ་དེ་འདི་ད་བབས་ཚུགས་དེ་འདི་ཡོད་རེད་བ། བབས་ས་དེ་ང་ཨིན་ཇི་སྐད་སི་ཊེ་ཤན་ཟེར་གི་འདུག་བྷས་སི་ཊེ་ཤན་དང་འོ་དེ་འདི། འོ་དེ་འདྲའི་ནང་ལ་འོ་དེ་འདྲའི་མང་པོ་ཅིག་གེ་སར་བོད་མི་200་དེ་གི་གཏོར་བཅོམ་བཏང་ཡོད་རེད། འོ་དེ་མདོར་བསྡུས་བྱས་ནས་དེ་འདྲའི་ཅིག་བཤད་པ་ཡིན། བྱས་ཙང་དེ་ནང་ལ་དེ་རིང་ཁ་སང་གི་མཛད་རྣམ་ལ་མང་ཆེ་ངས་ཉི་མ་གཉིས་གཉིས་འགྲོ་གི་ཡོད། དེ་རིང་མཛད་རྣམ་ནང་སྤྱིར་བཏང་ཁོར་དུས་ཚོད་བྱས་པ་ན་སྐར་མ་3་འདི་དང་འདི་འགྲོ་ཤག་སྐར་མ་འདི་ད་37་ཙམ་འགྲོ་ཤག་ཡིན་ན་ཡིན་འདི་ན་མ་མཁྱེན་པ་ཡོད་ན་ངེས་པར་དུ་ང་ལ།